ངས་བོད་རྒྱལ་ཁབ་མང་ཚོགས་པའི་ཐོག་ནས་ཚབ་ཞུས་བྱས་རྣམ་པ་ཚོ་ལ་ཡང་ཚིག་ཁ་ཤས་ཤིག་ཞུ་ཆོག་གི། ད་ད་རིང་དེ་ཨ་ནི་སྲིད་སྐྱོང་གིས་བོད་ཀྱི་ཐོག་ལ་ཡང་ཨ་ནི་ཁ་སང་སྔོན་མ་ནས་ང་ཚོ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཐོག་ནས་ཨ་ནི་སྲིད་སྐྱོང་གི་འོས་གཞིའི་ནང་ལ་ཡང་ཕེབས་མཁན་གྱི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཨ་ནི་སྤྱི་འཐུས་ཚོགས་གཙོ་ཨ་ནི་སྤྱི་འཐུས་ཚོགས་གཙོ་མཆོག་ད་ག་ནང་བཞིན་བཀའ་བློན་རྒྱ་རི་སྒྲོལ་མ་ཁོང་རྣམ་གསུམ་ཡོད་རེད། ཁོང་རྣམ་གསུམ་གྱི་ནང་ནས་ཨ་ནི་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཨ་ནི་དགོངས་པ་ཞུས་རེད། དགོངས་པ་ཞུས་གནང་བའི་སྒང་ལ་ཡ་ད་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་གཉིས་ཨ་ནི་གང་གི་སྲིད་སྐྱོང་གི་འོས་གཞིའི་ནང་ལ་ཕེབས་པ་རེད། ཕེབས་པའི་སྒང་ལ་ཡ་ཨ་ནི་ང་ཚོ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ནང་ནས་བདམས་བཞག་པའི་མི་ད་ཁོ་རང་ཚོ་གཉིས་ཡོད་རེད། གཉིས་ནང་ནས་ཁ་སང་སྔོན་མ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཕེབས་པའི་ས་གནས་ལ་ཕེབས་དུས་ཙམ་ནས་ཨ་ནི་ང་ཚོས་ཨ་ནི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ནས་འདི་ང་ཚོས་འདེམས་ཐོན་ཞུས་བཞག་པ་རེད། ད་ང་ཚོས་ཨ་ནི་ཕྱག་རོགས་ཞུ་ཕྱག་རོགས་ཞུ་གི་ཡིན་ཞུས་པ་གང་ལ་ཡང་ཁོ་རང་ཚོ་དབུས་གཙང་ཆོལ་ཁའི་ཚོགས་པ་ནས་ཁོ་རང་ཚོ་ཚོགས་ཆུང་ནས་ང་ཚོ་ལ་ཡང་ད་ཕྱག་རོགས་མ་དགོས་ཁོ་རང་ཚོས་འདི་ག་གསུང་གི་འདུག་འདི་ག་གསུངས་པ་ཡིན་ད་ཡིན་ནའི་ང་ཚོའི་དེ་ནས་རྒྱུན་ལས་མི་གསུམ་ཨ་ནི་ཁ་སང་སྔོན་མ་ངའི་19་པ་དང་བཅར་ཡིན། ཁོ་རང་ཕན་ཚུན་མཇལ་ཁ་ཞུས། ད་ག་ནང་བཞིན་ད་ལན་ཕེབས་པའི་སྒང་ལ་ཡ་ཨ་ནི་བདེ་སྐྱིད་སླར་གསོའི་གི་མ་ས་འབྲུག་གསུམ་གྱི་ཨ་ནི་ལས་ཁུངས་ལ་ཡ་བཅར་བྱས་ང་ཚོ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་འདུ་འདེམས་སྒྲུག་ཞུས་ཡོད། ག་ཞུ་རེད། ཁོ་རང་ལ་ཕེབས་བསུ་ཞུས་ཡོད། འདི་གསལ་བཤད་ཅིག་མ་ཞུས་པ་ཡིན་ན་དགེ་འདུན་དམངས་ཀྱི་ནང་ནས་ཁ་ཤས་ཀྱིས་ད་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་འདི་བྱེད་ཀྱི་འདུག་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཡ་བྱེད་ཀྱི་མི་འདུག་བསམ་ན་ཡང་དགོངས་ཚུལ་རུ་མི་འདྲ་ཡོང་མ་སྲིད་པ་མ་རེད། དེའི་ཆེད་དུ་ཡང་ངས་རྣམ་པ་ཚོ་ལ་ཡ་འདི་ཞུ་གི་ཡོད། འདི་ཞུས་ཡིན། དེ་ཅི་རེད། དེ་ནས་ད་ལྟ་ངས་ཨ་ནི་དགེ་འདུན་དམངས་དང་ཚང་མ་ལོག་ལ་ཡ་ཨ་ནི་ངས་ཚིག་གཅིག་གཉིས་ཅིག་ཞུས་པ་ཡིན་ན་ག་རེ་བྱས་ཟེར་ན། དེང་སང་གི་ཨ་ནི་དྲ་རྒྱའི་ནང་ལ་ཡ་ཨ་ནི་དཔེ་ས་ལ་ཡ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཚོགས་གཙོ་སྤེན་པ་ཚེ་རིང་གཉིས་ཀྱི་ཨ་ནི་བར་ས་ལ་དེ་ཡ་ཨ་ནི་མང་པོ་དཔེ་ས་ལ་ཡ་ཨ་ནི་དྲ་རྒྱའི་ནང་ལ་ཡ་ང་ཚོ་དེ་མི་ཟླ་300་ཡོད། ང་ཚོ་དེ་མི་ཟླ་400་ཡོད་ལབ་དེ་དཔེ་ཁ་ལས་ཞེ་པོ་ཅིག་ཐབས་བྱས་དྲ་རྒྱའི་ནང་ལ་ཡ་བསྟན་གྱི་འདུག་བསྟན་གྱི་འདུག་བསྟན་གྱི་ཡོད་པ་ཡིན་ཙང་ཨ་ནི་ཁྱེད་རང་འདི་ཚོའི་ཐོག་ལ་ཡ་ད་དྲ་རྒྱ་དེ་སུས་བསྟན་གྱི་ཡོད་རེད་ཟེར་ན། དྲ་རྒྱ་དེ་སྔོན་མ་དེ་ད་ལྟ་ག་ས་དང་པོ་འགོ་བཙུགས་མཁན་དེ་རྒྱ་ནག་ནས་ཡར་དར་རེད། རྒྱ་ནག་ནས་དར་སྒང་ལ་ཨ་ནི་མཁས་དབང་ནས་འདི་ག་གསུངས་ཡོད་རེད། དེ་ང་ཚོའི་བི་ཅར་དེ་བེད་སྤྱོད་གཏང་རྒྱུ་ཡོད་མ་རེད། དེ་བཏང་པ་ཡིན་ན་བོད་པའི་གསར་འགྱུར་ཚང་མ་ལ་ང་ཚོ་རྒྱ་ནག་འགྲོ་གི་རེད། ད་དེ་འདྲ་བཤད་ཡོད་རེད། དེ་བཤད་པ་ཡིན་ན་ཡིན་ནའི་ད་ང་ཚོའི་རྣམ་པ་ཁ་ཤས་ལ་བེད་སྤྱོད་གཏང་དགོས་རེད། བེད་སྤྱོད་བཏང་པ་ཡིན་ཙང་ད་ང་ཚོ་རང་གི་ཨ་ནི་དཔེ་ས་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཚོགས་གཙོ་སྤེན་པ་ཚེ་རིང་གཉིས་ཀྱི་ཨ་ནི་འོས་གཞི་འདི་ལ་ཡ་དཔེ་ས་ལ་ཅིག་མང་པོ་ཅིག་དཔེ་གསུངས་བྱས་དཔེ་ས་ལ་ཡ་འབུ་དཀྲོག་ནང་བཞིན་བྱས་འགྲོ་གི་བསྡད་པ་ཡིན་ན། ང་ཚོའི་ཁ་གཏད་དེ་སུ་རེད་ཟེར་ན་རྒྱ་དམར་རེད། ཨ་ནི་དེ་ཁ་གཏད་བཅག་ས་ཕར་ཁ་གཏད་མ་བཅག་བྱས་ནང་ལོགས་དེ་ལ་ཡ་ཨ་ནི་འབུ་ཕུང་གི་བསྡད་པ་ཡིན་ན་དེ་རྩ་བ་ནས་ཡག་པོ་མི་འདུག་དེ་ང་ཚོ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཐོག་ནས་ཨ་ནི་གལ་སྲིད་འདི་འདྲས་ད་ལྟ་བི་ཅར་ནང་ལ་ཡ་དེ་ཚོ་རྣམ་པ་ཚོའི་ནང་ནས་བཏང་གནང་མཁན་དོན་དག་ཧ་གོ་མ་རེད། གལ་སྲིད་འདི་འདྲ་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ཨ་ནི་མ་གནང་རོགས་གནང་ཟེར་བྱས་ང་ཚོ་བོད་ལུགས་པ་དེ་བོད། ཐེངས་བཞི་པ། ངག་དབང་རྒྱལ་མཚན་མཆོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་ལོ་རྒྱུས་སྙིང་བསྡུས་གསུང་རོགས་གནང་ཞུ་རྒྱུ་ཡིན། སྲིད་སྐྱོང་ལས་ཐོག་ཨ་ནི་མཁས་དབང་བློ་བཟང་སེང་གེ་མཆོག་ཨ་ནི་ཆེད་དུ་ཡིན་པའི་སྲིད་སྐྱོང་གི་ད་འོས་བསྡུ་ཞུ་བ་ནི་དེ་ཇི་ལྟར་ཕེབས་བསྡད་པ་རེད། དེ་ཡིན་དུས་ད་ནི་དེ་ད་ག་ཚད་ཚོགས་འདུ་དེ་ནང་ཚུད་ཡོད་པ་གཙོ་བོ་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་ཞལ་རྒྱལ་རིན་པོ་ཆེ། ད་ག་ནང་བཞིན་ད་ག་ཚད་མང་གཙོ་ཚོགས་པའི་ཨ་ནི་ཚོགས་གཙོ་དང་ཨ་ནི་ཚོགས་གཞོན་ད་ག་ནང་བཞིན་ཨ་ནི་བོད་མི་མང་ཚང་མ་ལ་ཨ་ནི་ངས་འདི་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་ཡིན་དུས་ད་ང་ད་ལྟ་དེ་གཙོ་བོ་ སྲིད་སྐྱོང་མཆོག་ནས་ད་དེ་ལོ་རྒྱུས་འདི་མ་ཞུ་ན་སོང་ཞུ་བ་ཞེས་ཞུ་ན་འདུག་དེ་ཡིན་དུས་ད། སྲིད་སྐྱོང་མཆོག་ཨ་ནི་འཁྲུངས་ས་དེ་རྒྱ་གར་རྡོ་རྗེ་གླིང་ཉེ་འདབས་པ་མ་ཧ་ཏའི་ཨ་ནི་བོད་མིའི་གཞིས་ཆགས་སུ་ཨ་ནི་སྐྱེས་འཚར་བྱུང་ཞེས། དེ་འཁྲུངས་གནང་ཤག་ཨ་ནི་ལྡི་ལི་གཙུག་ལག་སློབ་ཁང་ནས་ཨ་ནི་ཁྲིམས་ལུགས་སློབ་སྦྱོང་LLB་ཟེར་བསླབ་པ་མཐར་སོན་བྱུང་ཤག་དེ་ཡིན་དུས་ཨ་ནི། 1989་ནས་91་བར་ལོ་གསུམ་རིང་ལ་ཨ་ནི་ས་གནས་གཞོན་ནུའི་ཨ་ནི་རྒྱུན་ལས་ལས་ཚོགས་གཞོན་དྲུང་ཆེ་ཚོགས་གཙོ་བཅས་ཀྱི་ཨ་ནི་འགན་འཁུར་བཞེས་གནང་ཤག་དེའི་སྐབས་སུ་ཨ་ནི་ཐེ་ཝན་བོད་སོག་ལས་ཁུངས་ཀྱི་ཨ་ནི་གསར་འགྱུར་བ། ཨ་ནི་གསར་འགྱུར་བ་ད་སོ་པ་དེ་ནས་ཨ་ནི་ལྡི་ལི་ལ་འབྱོར་སྐབས་ཨ་ནི་གདོང་ལེན་ལས་འགུལ་གྱི་སྣེ་ཁྲིད་གནང་ཤག་འོ་ད་དེ་ཙམ་དུ་མ་ཟད་ཨ་ནི་དེའི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་སུ་ཨ་ནི་འདེམས་ཐོན་བྱུང་བ་བཞིན། དེ་དག་དོ་དམ་པའི་ཨ་ནི་འགན་འཁུར་དེ་ཡང་བཞེས་གནང་ཤག་ཨ་ནི་1995་ལོ་ལ་ཨ་རི་ཨ་ནི་ཧ་ཝ་གཙུག་ལག་ཨ་ནི་སློབ་ཁང་དུ་ཨ་ནི་སློབ་ཞུགས་གནང་ནས་གཙུག་ལག་ཨ་ནི་རབ་འབྱམས་པའི་MA་དང་ཨ་ནི་ཁྲིམས་ལུགས་རིག་པའི་ཐོག་ཨ་ནི་PhD་ཚོགས་བཅར་ཨ་ནི་འབུམ་རམས་པའི་ཨ་ནི་བསླབ་པ་མཐར་སོན་དེ་འདྲ་བྱུང་གནང་ཤག་འོ་ད་དེ་ཙམ་དུ་མ་ཟད་ཨ་ནི་དེའི་རྗེས་ཨ་ནི་རང་གཞུང་གི་ཨ་ནི་བཀའ་དགོངས་དང་ཨ་རི་ཨ་ནི་བོད་རྒྱའི་ད་རྒྱ་མི་དང་ཨ་ནི་འབྲེལ་བ་བོད་རྒྱའི་འབྲེལ་ལམ་གོང་འཕེལ་ལས་འགུལ་གྱི་ཨ་ནི་སྣེ་ཁྲིད་འགན་འཁུར་ཨ་ནི་གང་ནུས་ཞུས་གནང་ཤག་འོ་དེ་ཙམ་དུ་མ་ཟད་ཨ་ནི་ཕྱི་ལོ་2011་ལོ་ལ་ཨ་ནི་མི་མང་ནས་ཨ་ནི་བཀའ་བློན་ཁྲི་པར་འོས་འདེམས་བྱུང་སྟེ་ཨ་ནི་ད་བར་སྲིད་སྐྱོང་གི་ཨ་ནི་འགན་འཁུར་ག་སོགས་བཞེས་དང་བཞེས་བཞིན་པ་དེ་འདྲ་རེད་ཤག་དེ་ཡིན་དུས་ད་ང་ཚོས་ངས་ཞུ་ཡ་དེ་ནི་ད་ང་ཚོས་ད་ལྟ་དེ་སྲིད་སྐྱོང་ཟེར་ཡ་དེ་གལ་ཆེ་ཤོས་དེ་ག་རེ་ཐུག་འདུག་ཟེར་ན། ད་ག་འདྲས་དུས་དང་རྣམ་པ་ཀུན་ག་དུས་ནས་ལབ་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཡི་དགོངས་བཞེད་དང་མཐུན་པ། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ན་ཕྲ་པོ་དགུང་ལོ་16་ནས་76་བར་དུ་ད་དགུང་ལོ་60་རིང་དེ་ལ་དངོས་གནས་དྲང་གནས་ཞེ་ས་མ་ཞུས་ན་ཧ་ལས་པའི་ད་སྐུ་ངལ་ཆེན་པོ་ཞེ་པོ་ཅིག་སྐྱོན་གནང་བཞག་ཡོད། ཐ་ན་ག་སོགས་རེད། བོད་ལ་དུས་འགྱུར་མ་བྱུང་བའི་གནས་སྐབས་སུ་སྐུ་ན་ཕྲ་པོ་དེ་འདྲའི་ཅིག་རེད། དངོས་གནས་ད་དུང་དངོས་གནས་དྲང་གནས་དཔེ་སྐྱོ་ག་ཚ་རྐང་ལ་དངོས་གནས་དྲང་གནས་དེ་འདྲའི་ཅིག་ནང་ནི་ག་འདྲས་ཆོས་ཐོག་ལ་ཕེབས་དགོས་ཡ། འོ་དེ་ཙམ་དུ་མ་ཟད་ཨ་ནི་དེ་བཙན་བྱོལ་ལ་ཕེབས་པ་ཡིན་ན་ཡང་ད་ག་ག་མཁྱེན་གསལ་རེད། ཨ་ནི་སློབ་གྲྭ་ག་ཚོད་ཡ་རེད། གཞིས་ཆགས་བརྟན་ལྷིང་རེད། ད་ག་མི་ཤེས་ད་ག་འདྲས་རྡ་རམ་ས་ལ་གི་ད་ག་འདྲས་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ཟེར་བ་ད་དེ་ག་འདྲས་བཀའ་ཤག་རེད། ཨ་ནི་གྲོས་ཚོགས་རེད། འོ་ད་དེ་ག་འདྲས་སྲ་བརྟན་གནང་ཡ་རེད། འོ་ད་ད་ག་ནང་བཞིན་གྱི་ཨ་ནི་ག་འདྲས་འཛམ་གླིང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ནས་ཨ་ནི་སྲིད་བློན་སྲིད་འཛིན་ཨ་ནི་ག་འདྲས་ཕོ་ཐུག་རེད། ག་ས་ག་ལ་མཇལ་འཕྲད་གནང་ནས་ད་ག་འདྲས་བཀའ་སློབ་ལམ་སྟོན་འོ་ད་ག་འདྲས་ཞེ་པོ་ཅིག་ད་ག་འདྲས་རྒྱལ་བ་རིན་པོ་ཆེ་ལ་ཧ་ལས་པའི་ད་ག་འདྲས་ཆབ་སྲིད་ཐོག་ལ་ཉམས་མྱོང་ཞེ་པོ་ཅིག་ད་ག་འདྲས་མཐོ་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ལས་ལྷག་ཙམ་ཅིག་ད་ག་འདྲས་ང་ཚོ་བོད་མི་མང་དེ་ལ་བསྟོད་དབྱངས་མེད་པ་སོགས་ཆགས་བསྡད་ཡོད་པ། དེ་ཡིན་དུས་ད་ག་འདྲས་རྒྱལ་བ་རིན་པོ་ཆེ་དགོངས་བཞེད་དང་མཐུན་པ། རྒྱལ་བ་རིན་པོ་ཆེ་གིས་ནི་ལམ་སྟོན་གནང་བཞག་པའི་ད་ལམ་ཁ་དེ་ལ་ཕེབས་ཡ་དེ་ད་ག་འདྲས་གལ་ཆེ་ཤོས་ནང་གི་ཆེ་ཤོས་སོ་སོ་ངོས་ནས་ད་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ད་ག་འདྲས་དང་དེ་ལོ་ག་ཚོད་རེད། སྲིད་སྐྱོང་བློ་བཟང་སེང་གེ་དབུ་ཁྲིད་པའི་བཀའ་ཤག་ཡིན་ནའི་དངོས་གནས་དྲང་གནས་ད་ལྟ་བར་ལོ་བཞི་དང་ཕྱེད་ཀའི་རིང་དེ་ལ་དངོས་གནས་དྲང་གནས་100%་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དང་མཐུན་པ། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཐུགས་བདེ་པོ་བཞུགས་དགོས་པ་ད་ག་འདྲས་བློ་བབ་པོ་བྱས་ནས་ཞེ་ས་མ་ཞུ་བློ་བབ་པོ་བྱས་ནས་ནི་བཞུགས་དགོས་ཡ་དེ་འདྲས་སོ་སོ་ཡིན་ན་དེ་འདྲས་བྱས་ག་འདྲས་གནང་སོང་བསམ་པ་དེ་འདྲས་དྲན་གྱི་ཡོད། ཨ་ནི་གཅིག་དེ་དང་གཉིས་ནས་ཨ་ནི་ག་སོགས་རེད། ག་རེ་ཆགས་ཡོད་ཟེར་ན་ད་བོད་གཞིས་བྱེས་གཉིས་ཀྱི་ད་དཀའ་ངལ་དེ་ད་དེ་སེལ་ཡ་དེ་མི་སེ་ཧ་ལས་པའི་ད་གལ་ཆེན་པོ་ཞིག་ཆགས་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་ལྷག་དོན་དུ་ད་བོད་ནང་ལ་ཆ་བཞག་པ་ན་རང་ལུས་མེར་སྲེག་བཏང་མཁན་ཚོ་གཙོ་བོ་བྱས་ཏེ་ཨ་ནི་བོད་ནང་ལ་ཛ་དྲག་གནས་ཚུལ་ག་འདྲས་བྱུང་བ་ཡིན་ནའི། ཨ་ནི་བཀའ་ཤག་ཁོང་ནས་དངོས་གནས་དྲང་གནས་རྒྱ་མི་ལ་ག་སོགས་པའི་ཁ་གཏད་རེད། ལན་ག་རེ་རྒྱབ་ཐུབ་ཀྱི་འདུག་གསལ་བསྒྲགས་ག་རེ་བྱེད་ཐུབ་ཀྱི་འདུག་ཨ་ནི་དེ་ནང་ག་སོགས་པའི་འཛམ་བུ་གླིང་སྤྱི་ལ་ཨ་ནི་སྐྱབས་འཇུག་ག་རེ་ཞུ་ཐུབ་ཀྱི་འདུག་འོ་ད་དེ་ཚོ་དངོས་གནས་དྲང་གནས་དཔེ་མི་སྲིད་ཧ་ལས་པའི་ང་རང་བསམ་པ་ཧ་ལས་པའི་ད་ག་ཅེ་ གལ་ཆེན་པོ་གཅིག་དང་། ཨ་ནི་ལྷག་དོན་དུ་ང་ཚོ་དེ་སྐབས་སུ་བབས་པའི་ད་གང་ཅི་བཙན་བྱོལ་ལ་ཡོད་ཆ་བཞག་པ་ཡིན་ནའི་ཨ་ནི་གཞིས་ཆགས་སྲ་བརྟན། ཨ་ནི་ལྷག་དོན་དུ་བེ་ལ་ཀུ་པི་ཆ་བཞག་པ་ཡིན་ན་བེ་ལ་ཀུ་པི་གཞིས་ཆགས་དེ་ད་ཞེ་པོ་ཅིག་གཞིས་ཆགས་ནང་ནས་གཞིས་ཆགས་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། མཐུན་རྐྱེན་དང་གང་ཅིའི་ཐོག་ནས་ད་གང་ཅི་གྲ་སྒྲིག་ཤོས་ཅིག་དེ་འདྲས་ཅིག་ཆགས་འདུག་གི་རེད་དེ། ཡིན་ནའི་ད་འདི་ནང་ལ་དངོས་གནས་དྲང་གནས་ཉམ་ཐག་ཅིག་རྩེ་ག་ད་མདོར་ན་ཉམ་ཐག་མང་ཐག་ཆོད་ཅིག་ཨ་ནི་ལས་མེད་མང་ཐག་ཆོད་ཅིག་དེ་ཙམ་དུ་མ་ཟད་ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭ་ཐོན་ནས་ཨ་ནི་གང་ཅི་སློབ་གྲྭ་ཆ་ཚང་ཨེ་མེད་པའི་དེའི་ཆ་ཚང་ཐོན་གཞུག་དེ་ལ་ཨ་ནི་ལས་ཀ་མ་རག་ནས་ལས་མེད་ཞེ་པོ་ཅིག་ཆགས་འདུག་གོ། འོ་ད་དེ་ཆགས་འདུག་ཡོང་དུས་ཨ་ནི་ད་དེ་འདྲའི་ཐོག་ལ་ཨ་ནི་ཐུགས་བསམ་བཞེས་ཡ་རེད། ད་ག་ནང་བཞིན་ཨ་ནི་ད་ཕྱི་རྒྱལ་ཡུལ་གྲུ་ནང་ལ་ཆ་བཞག་པ་ཡིན་ན་ཡང་ད་ང་ཚོ་ལ་ཆོས་དང་ཨ་ནི་ག་རེ་ཟེར་དགོས་རེད། རིག་གཞུང་དེ་ལ་ཡོང་དུས་ད་གལ་ཆེ་ཤོས་དེ་ད་ང་ཚོ་ག་རེ་ཟེར་དགོས་རེད། ཡ་རབས་བཟང་སྤྱོད། འོ་ད་ག་ནང་བཞིན་ཨ་ནི་བོད་སྐད་དང་བོད་ཡིག་འོ་ད་དེ་འདྲའི་ཐོག་ལ་ཨ་ནི་ག་རེ་ཟེར་ཉམས་འགྲོ་ཡ་ད་ཉེན་ཁ་ཆེན་པོ་ཡོད་དུས་དེ་འདྲའི་ཐོག་ལ་ད་གང་ཅི་ད་ལྟ་དེ་བཀའ་ཤག་དེའི་ཐོག་ལ་དངོས་གནས་དྲང་གནས་ཧ་ལས་པའི་མཐུན་འགྱུར་རོགས་རམ་གནང་དང་གནང་བཞིན་པ་ཡིན་ནའི་ད་ད་ལྟ་ཡིན་ན་ཡང་ད་གང་ཅི་དེ་གནང་ཡ་དེ་གང་ཅི་ཞེ་པོ་ཅིག་ངས་གལ་ཆེན་པོ་རེད་ཅིག་དེ་འདྲའི་མཐོང་གི་འདུག་འོ་ད་དེ་འདྲས་ཅིག་ཞུ་ཡ་གཅིག་དང་། ཨ་ནི་གཅིག་ནས་ད་ངས་ད་གང་གི་ག་རེ་ཟེར་དགོས་རེད། གལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། ཕྱི་ལོ་2011་ལ་ད་ག་ཅི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཨ་ནི་ད་ག་ཅི་བཀའ་བློན་ལ་ཡ་བཞེངས་གནང་བ་རེད། བཀའ་བློན་ལ་བཞེངས་གནང་ཁ་ཐུག་དེ་ད་ག་ཅི་དེ་ངས་ད་ལྟ་དེ་ལོ་རྒྱུས་ག་རེ་ཟེར་དགོས་རེད། དེ་ཆེ་བ་ང་གྲོ་ཚང་ཆེ་བ་རེ་ཞིག་རེད། དངོས་གནས་དྲང་གནས་ད་མཐོ་རིམ་སློབ་གྲྭ་མཐོ་པོ་ཅིག་ངོས་ནས་ཤེས་ཚད་ཧ་ལས་པའི་ད་ག་ཅི་མཐོ་པོ་ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། ལག་ཁྱེར་ཐོག་ད་དེ་འདྲས་ཅིག་སློབ་གྲྭ་ཐོན་པའི་ཨ་ནི་མི་སྣ་དེ་འདྲས་ཅིག་ཆགས་བསྡད་ཡོད་པ་རེད་མ་ཆགས་བསྡད་ཡོད་པ་རེད་མ་གཏོགས། ཨ་ནི་ང་ཚོ་བཙན་བྱོལ་གཞུང་གི་ད་རྡ་རམ་ས་ལ་གཞུང་གི་ད་ལས་བྱེད་དེ་འདྲས་རྩ་བ་ཉིད་ནས་ད་གནང་མྱོང་བ་ཉམས་མྱོང་ཅིག་ལས་མེད་ཟེར་ནས་ད་དེ་ག་སོ་ཞིག་ག་ཅིག་གོང་དུ་དེ་ག་ཅིག་གསལ་བསྒྲགས་དེ་ནང་བཞིན་རེད། ཨ་ནི་གཞོན་ནུ་གི་ད་ཕྱག་ལས་མང་པོ་གནང་ཡོད་རེད། འོ་དེ་འདྲས་རེད། ཡིན་ན་ཡང་ཨ་ནི་བོད་མི་མང་ཚོ་བོད་མི་མང་ཚོ་དངོས་གནས་དྲང་གནས་ད་སློབ་སྦྱོང་ཚད་མཐོ་པོ་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་དངོས་གནས་སློབ་སྦྱོང་ཚད་མཐོ་པོ་ཧ་ལས་པའི་འབུམ་རམས་པ་PhD ཌོག་ཊར་གི་ད་དེ་འདྲའི་སློབ་སྦྱོང་ཚད་མཐོ་པོ་དེ་འདྲས་ཅིག་ག་སོང་ནས་ཐོན་བཞག་ཆོག་ཨ་ནི་མི་སྣ་ཅིག་བདམས་པའི་ཐོག་ནས་ཨ་ནི་ག་ཅི་མཐའ་མ་དེ་ལ་ཨ་ནི་ཕྱི་ལོ་2011་གི་ད་ག་ཅི་ག་སོང་རེད། བཀའ་བློན་ཁྲི་པའི་ཐོག་ལ་ཨ་ནི་འོས་འདེམས་བྱུང་ནས་ད་དེ་བཞེངས་པ་རེད། བཞེངས་པ་དེ་དེ་ཡིན་དུས་ད་དེ་དུས་ཅི་ན་ཐོག་མའི་ཉམས་མྱོང་གང་པོ་ཡོད་མ་རེད། ད་ད་ཆ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ལོ་བཞི་དང་ཕྱེད་ཀ་ལྷག་ཙམ་ཞིག་དངོས་གནས་དྲང་གནས་ག་སོང་རེད། སྲིད་སྐྱོང་གི་འགན་ཁུར་བཞེས་པའི་ཐོག་ནས་ད་དངོས་གནས་དྲང་གནས་ཧ་ལས་པའི་ག་སོང་རེད། ལོ་བཞི་དང་ཕྱེད་ཀའི་ནང་ལ་དངོས་གནས་ཅིག་བྱས་སོ་སོ་དངོས་གནས་བསམ་བློ་བཏང་དངོས་གནས་དྲང་གནས་ཧ་ལས་པའི་བྱས་རྗེས་ཆེན་པོ་ཞེ་པོ་ཅིག་གང་ཅི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ནང་བཞིན། ཨ་ནི་གཞིས་ཆགས་སྲ་བརྟན་ཐོག་ལ་ཡིན་ནའི་རེད། ཨ་ནི་ག་སོང་རེད། ག་སོང་རེད། ཤེས་ཡོན་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་དཔལ་འབྱོར་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་ག་སོང་རེད། ཚོང་ལས་དང་ཅི་ག་ཅི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་བའི་ཐོག་ནས་དེ་འདྲའི་ག་ཅི་གནང་དང་གནང་བཞིན་པ་རེད། དེ་ཙམ་དུ་མ་ཟད་ཨ་ནི་ག་སོང་རེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ག་སོང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ནས། སྐུ་ངལ་མང་པོ་ཅིག་དང་མཇལ་འཕྲད་གནང་བའི་ཐོག་ནས་ད་ག་ཅི་བོད་དོན་ཐོག་ལ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ངལ་འཛེམ་མེད་ཐོག་ནས་ཞེ་པོ་ཅིག་གནང་བཞག་ཡོད། གནང་བཞག་པ་ཡིན་དུས་དེའི་གི་མུ་མཐུད་ནས་སྲིད་སྐྱོང་མཆོག་གིས་ད་ལྟ་གནང་དང་གནང་བཞིན་པ་དངོས་གནས་དྲང་གནས་ང་ཚོ་ག་དུས་ཡིན་ནའི་ག་སོང་རེད། གསར་འགྱུར་དེ་ཚོ་ཉན་བྱས་ནས་སོ་སོ་དངོས་གནས་ད་ག་སོང་རེད། དེ་འདྲས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ང་མདོར་བསྡུས་ནས་ཞུ་ན་ཡིན་ན་སོ་སོ་གིས་ད་ག་ཅི་སོ་སོ་ངོས་ནས་ཞུ་བ་ཡིན་ན། ཕྱི་ལོ་2016་གི་ཚུན་ཆོད་དེ་ད་ག་ཅི་ག་སོང་བ་རེད། བློ་བཟང་སེང་གེ་རང་ལ་ང་རང་གི་བསམ་བློ་རང་ལ་འགྲོ་གི་འདུག་བསམ་ད་ག་ཅི་ག་སོང་བ་རེད། གསལ་བསྒྲགས་ཞུ་བའི་ཆ་ཅིག་ཨ་ནི་འདི་འདྲ་ཞུ་ན་བསམ་བྱས་སོང་། ད་རེད། ལྔ་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་གཏམ་བཤད་མུ་མཐུད་གནང་རོགས། དེ་གསལ་པོ་འདུག་གས་རྒྱབ་ལོགས། གསལ་པོ་འདུག་གས། ཨོ་གཟུགས་པོ་འདི་རེད་ད་ལགས། འདི་ཅི་ན་ཧ་གོ་རང་། འདི་མེ་རེད་ཟེར་འདི་འགྲིག་ས་རེད་ལགས། མཁན་རིན་པོ་ཆེ་རྣམ་པ་གཉིས། ད་ནང་བཞིན་བླ་སྤྲུལ་དགེ་བཤེས་རྣམ་པ། ཨ་ནི་དགེ་ཕྲུག་རྣམ་པ། དེ་ནས་སྐྱབས་གནས་དགེ་འདུན་གྱི་སྡེ། འདི་འདྲའི་མང་གཙོ་ཚོགས་པ་གི་འགན་འཁུར་རྣམ་པ་དང་། འདི་མི་མང་རྣམ་པ་ཕྱི་ལོགས་དེ་ནས་བཞུགས་ཤག་ཚང་མ་ལ་ངས་སྲིད་སྐྱོང་འོས་མི་བློ་བཟང་སེང་གེ་བྱས་བྱས་ཐོག་མར་དུ་སྙིང་ཐག་པ་ནས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ། མེད། ད་དངོས་གཞི་ལ་ང་དེ་སེ་ར་དགོན་པ་བཅར་བའི་སྐབས་ལ་ད་བཞུགས་གྲལ་རང་ཐུག་བཅར། དེ་སྔ་ལོ་4་ལྷག་ཙམ་ནང་ག་རེ་ག་རེ་བྱས་ཡོད་པ་ཡིན། དེ་དུས་ང་སྙན་སེང་ཞུས་པ་ཡིན། ཨ་ནི་སྔོན་འགྲོ་འོས་ཤོག་ནང་ལ་མི་མང་ནས་རེད། སེར་སྐྱ་མི་མང་ཡོངས་ནས་ཧ་ལས་པའི་རྒྱབ་སྐྱོར་མཐོ་པོ་གནང་བཞག་གནང་བྱས་ད་ང་འོས་བསྡུ་རྩོད་གཞི་དེ་ལ་ནི་ང་ཞེ་དྲག་འགྲོ་དགོས་མེད་ན་བསམ་སོང་། གང་ཟེར་ན་ང་རང་བསམ་པ་ག་རེ་བསམ་པ་ཟེར་ན། ད་ང་ལོ་4་དང་ཕྱེད་ཀ་ལས་ཀ་བྱས་ཚར་ཡོད་དུས་སྐབས་ལ། ད་སྲིད་སྐྱོང་འོས་མི་གཞན་ཁོ་རང་གི་འཆར་སྣང་། ཁོ་རང་གི་དགོངས་པ། ཁོ་རང་གི་འཆར་གཞི་ག་རེ་ཡོད་མེད་མི་མང་ཆ་ཚང་གསལ་པོ་གསུངས། མི་མང་གདམ་ག་ཕུལ་བཞག་པ་ཡིན་ན། མི་མང་འོས་འཕེན་ཞིག་བདམས་པ་ཡིན་འགྲིག་གི་འདུག་བསམ་སོང་། དེ་ཡིན་ན་ཡང་ང་ཨ་རི་ལ་གཞུང་འབྲེལ་བྱས་ནས་འགྲོ་ཡ་འཆར་གཞི་ཆ་ཚང་བཏིང་ཚར། བཏིང་ཚར་བའི་རྗེས་སུ་ད་ང་ཨ་རི་རེད། ཡུ་རོབ་རེད། ས་ཆ་ག་བ་ག་ས་ཡི་གེ་འབྱོར་ཡོང་གི་འདུག་ཨི་མེལ། ངའི་ཁ་པར་ལ་ཁ་པར་འབྱོར་ཡོང་གི་འདུག་ད་ས་གནས་ས་ཐོག་འབྱོར་བྱས་གསལ་བཤད་བྱས་ན་མ་གཏོགས་ཅིག་འདས་པ་སྤྱི་ཚོགས་ནང་ལ་གོ་གནོན་ག་ཚོད་ཐེབས་ཀྱི་འདུག་བྱས་བྱས་ཟེར་ཡོང་གི་འདུག་ད་དེ་འདྲའི་གོ་གནོན་ཆེན་པོ་དེ་འདྲའི་ཐེབས་དགོས་ཡ་གང་ཡང་མེད་བསམ་སོང་། དེ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་འདྲ་འདུག་ཅིག་ལྟ་ཡོང་དུས་སྒང་ལ་ཨ་ནི་ཅིག་ད་Voice of America རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། དེ་ནས་བརྙན་འཕྲིན་ཁང་འདུག་བལྟས་ཡོང་དུས་སྒང་ལ་ཨ་ནི་ཡང་གནས་ཚུལ་གང་ལ་གང་འཚམ་ཞིག་འདུག་ལབ་འོང་། ད་དེ་འདྲའི་རང་ད་ཨ་ཡིན་ནའང་བསམ་སོང་བསམ་སོང་། ད་རེས་ལོ་4་དང་ཕྱེད་ཀ་ཟེར་ག་ལ་ང་ཚོ་ཡག་ཐག་ཆོད་བྲིས་བསྡད་ཡོད། གྲོས་ཚོགས་ནས་བཀའ་ཤག་བསྟོད་ར་དང་། བཀའ་ཤག་ནས་གྲོས་ཚོགས་བསྟོད་ར་དང་། ཁྱེད་རང་ཡག་པོ་བྱེད་ཀྱི་འདུག་ཚུར་གྱིས་ཡག་པོ་བྱེད་ཀྱི་འདུག་ང་གཉིས་ཀ་ཡག་པོ་བྱེད་ཀྱི་འདུག་དེ་འདྲ་ཡིན་ད་ཟེར་འགྲོ་བསྡད་ཡོད་པས། ཐོབ་རྒྱག་དགོས་རྒྱག་དངོས་གཞིའི་འོས་ཤོག་མ་འདུག་སྔོན་ལ་ད་བེད་སྐོར་བཀའ་ཤག་སྦོ་ལུག་འགྲོ་བྱས། བཀའ་ཤག་གྲོས་ཚོགས་ལ་འགན་མ་འཁྱེར་མཁན་བྱས། ད་ཡིན་ན་ཟམ་གདོང་རིན་པོ་ཆེ་སྒྲིག་འཛུགས་བེད་སྐོར་མེད་པ་ཆགས་འགྲོ་བའི་ཟེར་འདྲ་བ་སེམས་ཁྲལ་ཐེབས་སུ་ལངས་སུ་ལ་རེད། ཐོབ་རྒྱག་དགོས་རྒྱག་དེ་འདྲ་ཟེར་ད་གསལ་བཤད་བྱས་ལ། ཨ་ནི། Radio Free Asia ནས་འགོ་བཙུགས་རེད། ཨ་ནི་ནིའུ་ཡོག་མ་འགྲོ་སྔོན་ལ་ནིའུ་ཡོག་ད་Radio Free Asia གསལ་བཤད་ཡག་པོ་ཞེ་དྲག་བྱུང་སོང་། ད་ཁྱེད་རང་མ་ཡོང་ན་འགྲིག་ས་རེད་ཟེར་ལབ་འོང་། དེ་ནས་ནིའུ་ཡོག་བྱས། ཨ་ནི་ཊོ་རོན་ཊོ་བྱས། ཛུ་རིག་བྱས། དེ་འདྲ་ཆ་ཚང་སྐོར་ར་རྒྱབ་བྱས། ད་བྱང་ཨ་རི་དང་ཡུ་རོབ་ཁུལ་ལ་གསལ་བཤད་ཧ་བ་ཡིན། འབྱོར་བ་གསལ་བཤད་ཕལ་ཆེར་འགྲུབ་སོང་བསམ་བསམ་འདྲ་པོ་ཞིག་འདུག་ད་གཞིས་ཆགས་ཁག་ལ་དྲ་རྒྱ་ཡག་པོ་མི་འདུག་ཨ་ནི་མིག་གིས་ཡང་རླུང་འཕྲིན་དང་བརྙན་འཕྲིན་ཁག་ལ་བཤད་བཞག་རྒྱུ་དེ་གས་ཚང་མ་ད་གཞིས་ཆགས་ཁག་མཐོང་མ་རེད། གཞིས་ཆགས་རེ་རེ་ཕྱིན་ཏེ་གསལ་བཤད་བྱས་ན་མ་གཏོགས་ད་ཡང་གཞིས་ཆགས་ཁག་ལ་གོ་གནས་མང་པོ་ཐེབས་བཞག་ཟེར་འདུག་གོ་གནས་ཆེ་ཤོས་ག་རེ་ཐེབས་བཞག་ཟེར་དུས་སྒང་ལ། ད་ཨ་རི་དོན་གཅོད་ནས་ཨ་རི་དོན་གཅོད་ལ་གོང་ས་མཆོག་སྐུ་པར་མང་ཤོས་སྲིད་སྐྱོང་པར་ཡག་བཞག་ཡོད་ཟེར་འདུག་ཟེར། ད་དེ་འདྲ་ཟེར་མཁན་ཨ་ཡོད་ན་ཟེར། དེ་འདྲ་ཟེར་འདུག་ཡིད་ཆེས་བྱས་མི་རྒན་པ་ཁ་ཤས་དངོས་གནས་རང་སེམས་འཚབ་བྱས་ཏེ་གཉིད་མ་ཁུག་བསྡད་ཤག་ཟེར། ད་དེ་འདྲའི་དངོས་གནས་རང་གོང་ས་མཆོག་སྐུ་པར་མང་ཤོས་སྲིད་སྐྱོང་པར་ཡག་བཞག་མཁན་ད་བསམ་པའི་ཡུལ་ལ་ད་བསམ་བློ་འཁོར་མཁན་ཡོང་མ་རེད། འདི་ན་ལས་བྱེད་ག་བ་ཞིག་རེད། བྱས་བྱས་དེ་འདྲ་རང་ཟེར་ད་འདི་གསལ་བཤད་བྱེད་དགོས་འདུག་ས། ད་ག་རེ་མཁྱེན་དགོས་མ་རེད་ཟེར་ན། ལོ་50་རིང་ག་ལ་ཨ་རི་དོན་གཅོད་ནིའུ་ཡོག་ཁང་གླ་སྤྲད་བྱས་ནིའུ་ཡོག་བཙུགས་ནས། ད་བཀའ་ཤག་འདི་དཀའ་ལས་བརྒྱབ་བྱས་དགའ་ལྡན་ཕོ་བྲང་རྒྱབ་སྐྱོར་གནང་བྱས། ཌོ་ལར་ས་ཡ་2་དང་70000་གི་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཁང་པ་གསར་པ་ཉོས། དོན་གཅོད་ཁང་གསར་པ་བཙུགས་ཡོད་ད། ད་འདི་མི་མང་ཧ་གོ་གི་ཡོད་ཟེར། སུ་གང་ཧ་གོ་གི་མེད་ཟེར། ག་རེ་ཧ་གོ་གི་ཡོད་ཟེར་ན་སྐུ་པར་མར་བཞག་ན་སྲིད་སྐྱོང་པར་ཡར་བཞག་ད་ག་ནང་བཞིན་ཇ་པན་ཉི་ཧོང་ཊོ་ཀིའོ་རྒྱལ་ས་ལ་བཀའ་ཤག་འདི་དཀའ་ལས་བརྒྱབ། དགའ་ལྡན་ཕོ་བྲང་རྒྱབ་སྐྱོར་གནང་བྱས། ང་ཚོ་གི་ཌོ་ལར་ས་ཡ་1་སྤྲད་བྱས་ཡང་དོན་གཅོད་ཁང་གསར་པ་གསར་རྐྱང་ཉོས་ཡོད། ཧ་གོ་གི་ཡོད་པས་ཟེར། སུ་གང་ཧ་གོ་གི་མེད་ཟེར། ད་འདི་སོང་ད་གསལ་བཤད་མ་བྱེད་ཀ་མེད་རེད། ད་ཧ་གོ་གི་མེད་ན། བྱས་བྱས་ད་ང་ཁ་སང་མོན་གྷོ་ལ་ཞིག་གསལ་བཤད་བརྒྱབ་ནས་དང་པོ་རང་ང་གོང་ས་མཆོག་སྐུ་པར་ཕབ་ཡོད་མ་རེད། ད་ཝ་ཤིང་ཊོན་ཌི་སི་ཁང་པ་གསར་པ་རེད། ཕྱི་རྒྱལ་གྱི་ཁང་པ་ཉོས་ཀྱོག་རེད། ཕྱི་རྒྱལ་གྱི་ཁང་པ་རྩིག་པ་ལ་སྐུ་མདུན་སྐུ་པར་ཡོང་མ་རེད་བ། དེ་སོང་ཙང་སྐུ་མདུན་སྐུ་པར་མར་ཕབ་ཡག་ཕར་ཡོད་མ་རེད། རྩིག་པ་སྐུ་པར་ཅིག་ཡོད་མ་རེད། དང་པོ་སྲིད་སྐྱོང་པར་ག་འདྲས་ཡར་བཞག་གི་རེད་ཟེར་དུས་སྒང་ལ་འགྲེལ་བཤད་ཅིག་རྒྱག་ཡིན། ཡང་མི་གཅིག་དྲི་བ་བཀོད་སོང་། ཡང་འགྲེལ་བཤད་རྒྱག་རོགས་བྱེད་ས། ཡང་རྩ་ནས་མ་རེད། ཨ་རི་ནིའུ་ཡོག་ནས་དོན་གཅོད་ཁང་ནས་མཆོད་བཤམས་དང་སྐུ་པར་ཚང་མ་མར་གདན་འདྲེན་ཞུས། ཨ་ནི་ཝ་ཤིང་ཊོན་ཌི་སི་དོན་གཅོད་ཁང་ནང་སྐུ་པར་ཆ་ཚང་འདི་སྐུ་མདུན་སྐུ་པར་ཅོག་སྐྱོང་པར་བཞག་རེད། ཨ་ནི་ང་ཚོ་གྲོས་ཚོགས་ནང་དྲི་བ་ཞིག་སླེབས་ཀྱི་ད་ནི་རྩིག་པ་འདི་ལ་ཆབ་སྲིད་ཆགས་འདུག་དེ་ཡིན་ན་ཡང་ཨ་རི་རྒྱལ་ཁབ་ ཁེ་ན་ཌ་རྒྱལ་དར་བོད་རྒྱལ་དར་ཡིན་ན་གལ་ཆེན་པོ་ཞེ་དྲག་རེད། དེ་ཐུགས་མཐུན་བྱུང་བ་དགོས་མ་རེད་པས་ཟེར་དྲི་བ་སླེབས་པ་རེད། དོན་གཅོད་ཁང་ནས་ལམ་སང་ཡིན་ནས་ཡིན་ཟེར་དྲི་བ་དེ་འདྲ་ཡོད་ན་ད་སྲིད་སྐྱོང་པར་བཏགས་བཞག་སྐུ་མདུན་སྐུ་པར་ཡར་བཞག་ད་འདི་རེད། ད་མ་རེད། སྲིད་སྐྱོང་སྐུ་མདུན་སྐུ་པར་མར་བཞག་རེད། སྲིད་སྐྱོང་པར་ཡར་བཞག་རེད་ཟེར་ནས་ད་ད་རེད། ཨ་ཁ་སང་མོན་གྷོ་དེ་བྱས་པ་རེད་ད། རྩ་བ་ནས་བྱུང་ཡོད་མ་རེད། མཐའ་མ་དེ་ལ་ཡང་ཁོང་ཚོ་ཡས་འདི་དྲི་བ་བཀོད་སོང་། མི་དེ་ལ་ཡང་སྐྱོར་ཞིག་བྱེད་ཀྱིན་ཡང་། ད་ཁྱེད་རང་སྲིད་སྐྱོང་ཤེས་ཀྱི་ཡོད་ཙང་ང་ཚོ་ཡིད་ཆེས་པ་རེད་བ། མཐའ་མ་དེ་ད་འདོད། ད་དེ་ད་དངོས་གནས་བྱས་ན། འཛམ་གླིང་འགྲོ་སྟངས་བྱས་པའི་རྣམ་པ་ཚོ་གཟིགས་ན། ཨ་རི་ནང་ལ་ཨ་རི་སྲིད་འཛིན་འོས་བསྡུ་གི་བགྲོ་གླེང་ཡོང་གི་རེད་བ། རྒྱ་གར་ནང་ལ་འོས་བསྡུ་ཆེན་མོ་བགྲོ་གླེང་ཡོང་གི་རེད། མོ་དི་དང་ར་ཧུལ་གྷན་དྷི་དང་ཁོ་རང་བགྲོ་གླེང་ཆེན་མོ་བྱུང་གནང་གི་འདུག་བ། ད་ང་ཚོ་སྲིད་སྐྱོང་གི་འོས་བསྡུ་གི་བགྲོ་གླེང་དེ་ཡིན་ནའི་དངོས་གནས་ལ་རྒྱལ་སྤྱིའི་ཐོག་ནས་རྒྱ་གར་གྱི་གནས་སྟངས་ཡུ་རོབ་ཐོག་ནས་ག་རེ་བྱེད་ཀྱི་ཡིན་པ་རེད་བ། རྒྱ་ནག་ཐོག་ནས་ག་རེ་བྱེད་ཀྱི་ཡིན་པ། བོད་ནང་ལ་ག་རེ་ཡོང་གི་ཡོད་རེད། ཤེས་ཡོན་ཐོག་ནས་ག་རེ་བྱེད་ཀྱི་ཡིན་པ། དཔལ་འབྱོར་ཐོག་ནས་ག་རེ། ཆོས་རིག་གཞུང་ཐོག་ནས་ག་རེ་བྱེད་ཀྱི་ཡིན་པ། འཕྲོད་བསྟེན་ཐོག་ནས་ག་རེ་བྱེད་ཀྱི་ཡིན་པ། འདི་གའི་ནང་བགྲོ་གླེང་བྱ་བ་ཡོད་མ་རེད། སྐུ་པར་མར་བཀྱམས་ཡོད་མ་རེད། སྐུ་པར་སྲིད་སྐྱོང་པར་ཡར་བཞག་ཡོད་མ་རེད། འདི་ལྟ་དེ་བཞིན་སྲིད་སྐྱོང་གི་བགྲོ་གླེང་གི་ཚད་འདི་ཟིན་ད་ལྟ་སྐུ་པར་མར་བཀྱམས་ཡོད་པ། སྐུ་པར་པོ་ཡར་དེ་ལྟ་ད་ཡང་དུས་འགོ་དབང་ཆེ། ད་གོང་ས་མཆོག་རང་གི་སྨན་བཅོས་ཆེད་དུ་དུས་འགོ་དབང་ཆེ་ཕར་འགྱངས་བྱེད་གསུངས། ཨ་ཡིན་ན་ཡིན་གྱི་མ་རེད། ད་དེའི་རྒྱུ་འགྲོ་བ་རྒྱུ་མཚན་ཞིག་འདུག་འགྲོ་བའི་དབང་གིས་ཡིན་གྱི་རེད་སོང་། ད་གོང་ས་མཆོག་ཞལ་ནས་གསུང་རྒྱུ་ད་མ་རེད་ཟེར། ད་ང་ཚོ་ད་ཆ་མི་ཆ་ག་རེ་འདུག་ང་ཚོ་ད་གོང་ས་མཆོག་ཞལ། ཨ་ནི་ནིའུ་ཡོག་ནས་སྲིད་སྐྱོང་གི་27་28་ལག་པ་འཆང་ཡིན། ནིའུ་ཡོག་འགྲེལ་བཤད་ག་རེ་རྒྱག་ཡོད་ཟེར་ན། ཚེས་27་28་ཉིན་མོ་བཀའ་ཤག་ནས་དགའ་ལྡན་ཕོ་བྲང་ལ་གང་ཡིན་ཞུ་རྒྱུ་མ་བྱུང་། དགའ་ལྡན་ཕོ་བྲང་ནས་མར་གང་ཡིན་གསུངས་མ་སོང་། དེ་ཚེས་27་28་ང་ཚོ་ལ་ཡང་གང་ཡིན་ཞུ་རྒྱུ་མ་བྱུང་། བཀའ་ཤག་ནས་དགའ་ལྡན་ཕོ་བྲང་ལ་གང་ཡིན་བཀའ་གནང་མ་སོང་། 27་ཉིན་མོ་དྲུང་ཆེ་རྣམ་པ་གཉིས་མར་ཕེབས་རྗེས་བཀའ་མོལ་བྱུང་རྒྱུ་དེ་ཁ་སང་གསར་འགོད་གསལ་བསྒྲགས་ནང་འདུག་བ། ད་ག་ནང་མ་རེད། དེ་རྡ་རམ་ས་ལ་ཆུ་བཞི་སྒང་དྲུག་བརྟན་བཞུགས་ཕུལ་ཡ་ལ་བཀའ་ཤག་གི་འདོད་པ་མེད་ན་གཅིག་བྱས་མེད་ན། ཨ་ཡིན་ན། སྤྱི་ཟླ་11་ཚེས་3་ལྷ་བབས་དུས་ཆེན་ཉིན་མོ་རྡ་རམ་ས་ལ་ཆུ་བཞི་སྒང་དྲུག་བརྟན་བཞུགས་ཕུལ་སོང་། སྲིད་སྐྱོང་བཅར་ཡོད། ཆོས་རིག་བཀའ་བློན་བཅར་ཡོད། བཀའ་བློན་ཚང་མ་བཅར་ཡོད། ང་ཚོ་འདོད་པ་མེད་ན་ང་ཚོ་བཅར་གི་མ་རེད་བ། ང་ཚོ་ནི་བཅར་ཡིན། འདོད་པ་མེད་པ་ག་པར་འདུག་ཡིན་གྱི་མ་རེད། ཀྱང་ཆབ་སྲིད་ཅིག་ཡོད་ཀྱི་རེད། ད་ཆབ་སྲིད་ཨ་ཡོད་ན་གང་ཟེར་མི་ནི་སོ་ཊ་ལ་གོང་ས་མཆོག་ག་རེ་བཀའ་གནང་ཡོད་ཟེར་ན། རྡོ་རྗེ་དབང་ཨ་ཙ། འདི་གང་ཟེར། རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་དང་སོག་པོ་གི་དུས་འཁོར་དབང་ཆེན་གཉིས་ཀ་ཕར་འགྱངས་བྱས་ཡིན། ད་ཆབ་སྲིད་ཡོད་ན་སོག་པོ་གི་དུས་འཁོར་དབང་ཆེན་ག་ཚོད་འགྱངས་དགོས། ང་ཚོ་བོད་མི་ནང་ཁུལ་ཆབ་སྲིད་དོན་དག་སོག་པོ་དུས་འཁོར་དབང་ཆེན་ཕར་འགྱངས་གནང་དགོས་ཡ་མི་འདུག་བ། སྨན་བཅོས་ཆེད་དུ་གནང་ཡིན་གསུངས་ཡོད། ད་ས་དུས་རྟག་ཏུ་ཆབ་སྲིད་ཐུགས་སྣང་གནང་མཁན་ཡིན་ཙང་། མི་སྐྱ་སྡོད་མཁན་ཡོད་འགྲོ། བྱས་བྱས་ཐུགས་སྣང་གནང་མཁན་ཡིན་ཙང་ངས་ད་གསལ་བཤད་དེ་གའི་ཞེ་དྲག་ཞུ་མ་དགོས་ན་བསམ་སོང་། ད་ས་ནས་ཁ་སང་ག་ནིའུ་ཡོག་རྒྱལ་པོ་ཆུ་ཚོད་2་3་4་སྐད་ཆ་རེད། ཆུ་ཚོད་2་ལྷག་གསལ་བཤད་རང་འགྲོ་བཞག་མ་འོངས་ག་རེ་བྱེད་ཀྱི་ཡིན་པ། སྔོན་མ་ག་རེ་བྱས་པ་འགྲེལ་བཤད་རྒྱག་ཡ་ཁག་པོ་རེད། ད་དེ་ང་སྐྱིད་པོ་ཅིག་མི་འདུག་ཞུས། རེད་བ། ག་ཟེར་ན། 2011་ལོར་གོང་ས་མཆོག་ནས་ག་རེ་གསུངས་པ་ཟེར་ན། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནས་གོང་ས་མཆོག་ཞབས་སྟེགས་སྐོར་བསྐྱོད་པ་དེ་ཡིན་ན། ད་རེས་རྗེས་མ་གདམ་བྱས་པའི་སྲིད་སྐྱོང་བློ་བཟང་སེང་གེས་གནང་བ་ཡིན། འདི་རིམ་གྱིས་སྙིང་དུ་བརྣག་པའི་འདོད་པའི་དོན་ཡིན་གསུངས་པའི་གོང་ས་མཆོག་དེ་ག་རེ་གསུངས་པ་ཟེར་ན། ཡུན་རིང་པོ་ཞིག་ལ་གོང་ས་མཆོག་ཐུགས་ལ་ཆབ་སྲིད་སྐུ་དབང་དེ་མི་མང་གནང་གི་འདུག་ཅེས་བྱས་དགོངས་པ་ཡོད་པ་འདི་ད་རིང་འགྲུབ་སོང་། ད་ཉི་མ་གཉིས་གསུམ་རྗེས་ག་རེ་གསུངས་པ་ཟེར་ན། 2011་ཕྱི་ཟླ་8་པའི་ཚེས་8་དགོང་དག་གཟིམ་སྤྲོ་པོ་ཞེ་པོ་བྱུང་སོང་། བློ་བདེ་པོ་ཞེ་པོ་བྱུང་སོང་། རེད་བ། ད་མི་མང་ཆབ་སྲིད་སྐུ་དབང་གནང་ཡོད། མི་མང་འགན་འཁྱེར་གྱི་རེད། ཨ་ནི་གཞོན་སྐྱེས་ཤེས་ཡོན་ཅན་ཡོང་གི་རེད། ད་དེ་ནས་ང་ཚོ་རྩ་དོན་རྩོད་ཡ་སྒྲིག་འཛུགས་འདི་གོང་ས་ཞུ་ཏོག་སུ་ཚགས་ཚུད། སྤུས་ཚད་ཡག་པོ་ཡག་པོ། མང་གཙོ་ཡིན་ནའི་ཡག་པོ་ཡག་པོ་ཡག་པོ་ཡག་ཚད་མཐོ་པོ་ཡོང་གི་རེད། ད་2016་ལོ་ལ་བསྐྱར་ཞིབ་རྒྱག་ད་ལོ། རྒྱབ་བཤིག་རྒྱག་དགོས་པ་རེད་ད། འོ་དེ་འདྲའི་བར་ང་ཚོ་ཕྱི་སོང་རྡ་རམ་ས་ལར་བགྲོ་གླེང་བྱས། དགོང་དག་མང་གཙོ་ཚོགས་པ་ཁོ་རང་ཚོ་གི་སང་ཉིན་ལྡི་ལི་ལ་བགྲོ་གླེང་བྱེད་ལ་འགྲོ་དགོས་རེད་ཟེར། ལགས་སོ་ཟེར། ད་ག་རེ་བྱེད་དགོས་རེད་ཟེར་དུས་མོ་ཊ་གཅིག་ལ་བསྟན་འཛིན་བཀྲས་མཐོང་ལགས་ང་གཉིས། མ་གིར་སླེབས་དུས་སྒང་ལ། མགྲོན་ཁང་གི་ཁང་པ་ལས་སླ་པོ་རག་མི་འདུག་བ། དགོང་དག་ ཚོའི་གསུམ་པ་ལ་སྒོ་རྡུང་ཅིག་བོད་པའི་གྲ་སྒྲིག་བྱེད་སྟངས་དེ་འདྲ་ར་སྒོ་རྡུང་ཅིག་ཟ་ཁང་སྟོང་པ་ཡོད་པས། མགྲོན་ཁང་སྟོང་པ་ཡོད་པས། ད་མགྲོན་ཁང་ཁང་མིག་གཉིས་རང་། ཁང་མིག་གཉིས་བསྟན་འཛིན་ཕན་ཐོགས་ལ་ངེད་གཉིས་རུམ་གཅིག་ལ་ཉལ། ཁང་མིག་གཅིག་ལ། ཨ་ནི་མང་གཙོ་ཚོགས་པ་གོ་སྒྲིག་བྱེད་མཁན་ཁང་མིག་གཅིག་ལ་ཉལ། སང་ཉིན་ཞོགས་ཞོགས་ཇ་ཟ་བསྡད་ཡོད། ང་ཚོ་བསྟན་འཛིན་ཕན་ཐོགས་ལ་ང་གཉིས། འདི་ལྟར་སྐུ་ཞབས་དུ་མི་འདི་བསྡད་འདུག་དུ་བལྟས་ཤིག་ཡ། བཀའ་བློན་ཁྲི་པ་འོས་མི་གཉིས་མ་རེད་པས་ཟེར། ང་ཚོ་དེ་ལ་དཔེ་རྒྱབ་རྟེན་རྒྱབ་ནས་ཐུག་པ་ཁོལ་ཏེ་ཁོའི་ཁྲིམས་ཐོག་ཁ་ལ་ཟ་རེད་ཟེར། ཨ་ནི་ཞོགས་ཀས་བགྲོ་གླེང་ཡག་ཐག་ཆོད་བྱས། ཉིན་མོ་ཁ་ལག་མཉམ་དུ་ཟ། ཨ་ནི་ཡང་སོ་སོའི་ས་ཆར་འགྲོ་ཞིག་ད་ལྟའི་ང་ཝ་ཤིང་ཊོན་ཌི་སི་འགྲོ་དུས་བསྟན་འཛིན་ཕན་ཐོགས་ལ་ཐུག་གི་ཡོད། ང་ཇ་འཐུང་གི་ཡོད། ཁ་ལག་ཟ་གི་ཡོད། ཨི་མེལ་བཏང་གི་ཡོད། ད་ལྟའི་ཀ་ཤོ་འདི་ལ་མོན་ཊི་རེལ་དང་དེ་བ་ཐུག་དུས་མ་ད་ལྟ་ཡིན་ནའི་ཁོ་རང་ཡིན་ནའི་པིང་རེད། ང་ཡང་བཅར་གི་ཡོད། ཡ་བཟང་སྤྱོད་གཏོང་ཞིག་ད་ནང་བཞིན་ལོ་བཞི་དེ་ཕྱེད་ཀ་ན་ད་ཡ་རབས་བཟང་སྤྱོད་ཟེར་དུས་རྟག་ཏུ་ང་ཚོ་གདོང་མ་བསྟན་ཡ་རབས་བཟང་སྤྱོད་བྱས་པ་རེད་ཟེར་གི་ན། ལོ་བཞི་དེ་ཕྱེད་ཀ་ན་གྲོས་ཚོགས་ལ་སྐྱོན་འཛུགས་བཅས་བྱེད་མྱོང་། སྲིད་སྐྱོང་བློ་བཟང་སེང་གེ་གིས་བོད་མི་གྲོས་ཚོགས་ལ་སྐྱོན་འཛུགས་བྱས་ཡོད་པའི་ཚེ་ན། བརྙན་འཕྲིན་རླུང་འཕྲིན་ཚགས་པར་ཚིག་གཅིག་གཉིས་མ་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་ཚོགས་གཙོ་སྤེན་པ་ཚེ་རིང་ལ་སྐྱོན་འཛུགས་ཚིག་གཅིག་བྱས་ཡོད། ད་ལྟ་བར་དུ་ཚིག་གཅིག་བྱེད་མྱོང་མེད། ལོ་བཞི་དེ་ཕྱེད་ཀ་རེད། ང་ཚོ་ཡ་རབས་བཟང་སྤྱོད་བཤད་ན་ལག་བསྟར་བྱའོ། ཁོ་རང་ཚོགས་གཙོ་མཚམས་མཚམས་གཤིས་ཀ་ཡོད་ཐོག་ཐོག་དེ་འདྲ་གསུང་བར་ཚོགས་འདུ་ལ་ཅིག་བཀའ་བཀྱོན་གནང་མཁན་བཟོ་འདྲ་མཚམས་མཚམས་སྐྱོན་འཛུགས་བྱེད་མཁན་བཟོ་ཚིག་ལན་འདེབས་བཅས་ཀྱི་བཀའ་ཤག་ནང་དེ་རིང་དེ་འདྲ་བཤད་དེ་འདྲ་བཤད་ཤག་མི་ཞིག་དེ་འདྲ་བཤད་ཤག་ཟེར། ང་ཚོ་སྒྲིག་འཛུགས་ཅིག་སྒྲིག་འཛུགས་ཟེར། ང་ཚོ་བཙན་བྱོལ་སྒྲིག་འཛུགས་ཤིག་རེད། དངོས་གནས་ཅིག་པར་ཅིག་གོང་ས་མཆོག་གསུང་གི་འདུག་ལག་པ་ཅིག་རྙོག་ཅིག་སླེབས་པ་ཡིན་ན་ང་ཚོ་འོག་གང་ཡང་མེད་པ། མི་ས་ལ་ཁང་པ་རྒྱག་བསྡད་ཡོད་ས། རྙོག་དྲ་གང་ཡང་མེད་པ། གཞན་དབང་སྟབས་བསྟུན་རེད། བློ་བཟང་སེང་གེ་ཡིན་ས་བློ་བཟང་པོ་བྱེད་བསྡད་ན་འཛིན་སྐྱོང་དང་ཚང་མ་ཡག་པོ་ཡོང་གི་འདུག་བ། བློ་བཟང་པོ་རང་བཞིན་བསྡད་དེ། 90%། 10%མཚམས་མཚམས་སེང་གེ་ཐོན་ཚུལ་བྱེད་འོང་། འོས་བསྡུ་སྐབས་མཚམས་ལ་ད་30%། 40། 50་སེང་གེ་ཆགས་འདུག་ད་ཡར་བསྡད། སེང་གེ་གི་རྟགས་དེ་ག་རེ་ཡོད་ཟེར་ན། ང་ག་པར་ཕྱིན་པ་ཡིན་ན་གཅིག་པོར་འགྲོ་གི་ཡོད། མི་བས་ཁོ་རྒྱབ་རྟགས་ཞིག་ཆེད་འགྲོ་གི་མེད། སེང་གེ་རི་དྭགས་རྒྱལ་པོ་གཅིག་པོ་འགྲོ་འདུག་བ། བྱས་བྱས། ཨ་ནི་ད་ལྟའི་ཆ་གནས་སྟངས་འདི་འདྲ་ཆགས། ད་ངས་ད་རྣམ་པ་ཚོར་ཞུ་ཡག་ལ། གཅིག་འདི་གང་གཅིག་ཞུ་ན་བསམ་སོང་། སྤྱི་ཡོངས་ནས། གཉིས་པ་འདི་སྲིད་སྐྱོང་ཡིན་པ་ཡིན་ནའི་ཡང་། བཀའ་བློན་ཡིན་པ་ཡིན་ནའི་ཡང་། དོན་གཅོད་ཡིན་པ་ཡིན་ནའི་ཡང་། ལས་བྱེད་ཡིན་པ་ཡིན་ནའི་ཡང་། བོད་མི་སུ་ཡིན་པ་ཡིན་ནའི་ཡང་། ང་ཚོ་ཚང་མ་ལ་འགན་ག་རེ་ཡོད། མཐོ་ས་ནས་འགན་ག་རེ་ཡོད། དེ་སྒྲུབ་དགོས། དེ་ངས་ཨིན་ཇི་ཡིན་ན་ཨེམ་ལྔ་ཟེར་མཛུབ་གུ་ལྔ་འགན་ཡོད། དང་པོ་དེ་ག་རེ་ཟེར་ན། ཨེམ་དང་པོ་ད་མི་ནི་སི་ཊར་ཟེར། ད་ངས་དོན་གཅོད་ཚོ་ལ་གོ་བདེ་པོ་བཟོ་དགོས་པ་དང་བཀའ་བློན་ཚང་མ་ཚོ་ལ། Minister, Member of Parliament, Mobilize, Media, Money ཟེར་བ། དེ་ལས་ང་དང་པོ་དེ་ག་རེ་ཟེར་ན། གཞུང་ནང་གི་བློན་ཆེན་གནད་ཡོད་མི་སྣ་ཐུག་དགོས་རེད། རྒྱབ་སྐྱོར་རག་དགོས་རེད། གཞུང་ནང་གནད་ཡོད་མི་སྣ་ཐུག་ཅིག་རྒྱབ་སྐྱོར་རག་པ་ཡིན་ན་ཡོད་མེད་ན། སྲིད་བྱུས་ཐོག་ནས་འགྱུར་བ་འགྲོ་གི་རེད། ཡོད་མེད་ན་གསར་འགོད་གསལ་བསྒྲགས་ཐོག་ནས་བོད་དོན་རྒྱབ་སྐྱོར་ཡོད་ཟེར་གི་རེད། ཡོད་མེད་ན་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་རག་རེད། གཞུང་གི་གནད་ཡོད་མི་སྣ་རྒྱབ་སྐྱོར་ཞིག་ལམ་སང་ཅིག་རག་ཡ་ཡོད་རེད་པ། ད་གཞུང་གི་གནད་ཡོད་མི་སྣ་དེ་རྒྱབ་སྐྱོར་རག་ཡ་འབད་བརྩོན་བྱས་པའི་མཉམ་དུ། ཐག་ཉེ་ཤོས་དེ་སུ་རེད་ཟེར་གྲོས་ཚོགས་འཐུས་མི་རེད། གྲོས་ཚོགས་འཐུས་མི་རྒྱུ་མ་གཡོག་ཅིག་མ་གཏོགས་གཞུང་ལ་ཡོང་གི་རེད་པ། གྲོས་ཚོགས་འཐུས་མི་ཐུག་དགོས་རེད། བོད་ནང་གི་བོད་དོན་ཛ་དྲག་གནས་སྟངས་བོད་བཙན་བཟུང་འོག་ལ་ཡོད་པ། ཆབ་སྲིད་དམ་དྲག་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། སྤྱི་ཚོགས་དབྱེ་འབྱེད། དཔལ་འབྱོར་དབྱེ་འབྱེད་བྱེད་དགོས་རེད་ཅེས་བྱས་གོ་རྟོགས་སྤེལ་ཐུབ་དགོས་རེད། ག་ཚོད་གོ་རྟོགས་སྤེལ་ཐུབ་ན་གྲོས་ཚོགས་རྒྱབ་སྐྱོར་ག་ཚོད་རག་པ་གྲོས་ཆོད་བཞག་ཐུབ་རེད། མ་འོངས་པ་གཞུང་ཟིན་པའི་སྐབས་རྒྱབ་སྐྱོར་རག་རེད། ད་དེ་གཉིས་དེ་གི་གཉིས་དེ་གི་ཐག་ཉེ་ས་སུ་ཡོད་ཟེར་ན་མཁས་དབང་ཁག་ལྟེ་གནས་ཁག་ལ་བཅར་དགོས་ཟེར་ན། ལྟེ་གནས་ཁག་མཁས་དབང་དེ་གི་ག་རེ་ཟེར་ན་གཞུང་གི་སློབ་སྟོན་པ་རེད། དེ་སོང་ཙང་ད་ལྟ་གཞུང་ནང་ལ་མེད་ན་ཡང་མ་འོངས་པ་གཞུང་སློབ་སྟོན་པ་ཆགས་ཡོད་རེད། གཞུང་གི་སློབ་སྟོན་པ་ཆགས་པ་ཡིན་ན་སྲིད་བློན་ལ་ཡིན་ནའི་རེད། ཕྱི་སྲིད་བློན་ཆེན་ལ་ཡིན་པ་ཡིན་ནའི་གྲོས་ཚོགས་འཐུས་མི་ལ་སློབ་སྟོན་གནང་མཁན་དེ་ནས་ཡོང་གི་ཡོད་ཙང་འདི་ལ་འབྲེལ་བ་བྱེད་དགོས་རེད། འདི་ལ་བོད་དོན་སྐོར་ལ་གོ་རྟོགས་སྤེལ་དགོས། འདི་རྒྱབ་སྐྱོར་རག་དགོས་རེད། འདི་རག་པ་མཉམ་དུ་ག་རེ་བྱེད་དགོས་ཟེར་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྙན་གྲགས་ཆེན་པོ་རེ་རེ་ཡོད། རྒྱལ་སྤྱི་ནས་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་གི་ཚོགས་པ། ཆོས་དད་རང་དབང་གི་ཚོགས་པ་རེད་བ། རིག་གཞུང་གི་ཐོབ་ཐང་གི་ཚོགས་པ་འདི་གས་ལ་བཅར་བྱས། བོད་ནང་འགྲོ་བ་མིའི་ཐོབ་ཐང་མི་འདུག་ཁོར་ཡུག་གཏོར་བཤིག་བཏང་དགོས་རེད། གཞུང་རྩ་མེད་བཏང་དགོས། ཆབ་སྲིད་ཐོག་དམ་དྲག་བྱེད་དགོས་ལ་བྱས། ག་ཚོད་གོ་རྟོགས་སྤེལ་ཐུབ་པ་ཡིན་ན། ཁོ་རང་ཚོ་གི་སྙན་ཐོ་བཏོན་པ་ཡིན་ན་ང་ཚོས་བཤད་བཞག་པ་དཔང་རྟགས་རག་གི་རེད། རག་པ་ཡིན་ན་ང་ཚོ་བདེན་པ་ཆགས་ཀྱི་རེད། དེ་མཉམ་དུ་མཐོ་སློབ་ཁག་ལ་སློབ་གྲྭ་ཆེན་མོ་ཁག་ལ་བཅར་བྱས་སློབ་ཕྲུག་ལ་གོ་རྟོགས་སྤེལ་བ་རེད། གང་ཟེར་ན་སློབ་ཕྲུག་དེ་གའི་མ་འོངས་སོན་རྩ་རེད། མ་འོངས་སོན་རྩ་ཡིན་དུས་ཁོ་ག་ཚོད་གོ་རྟོགས་སྤེལ་ཐུབ་པ་ཡིན་ནའི་ཡང་ཁོ་རང་ཚོ་གཞུང་ཟིན་མཁན་ཆགས་ཀྱི་རེད། མ་འོངས་པ་གཞུང་ཟིན་མཁན་ཆགས་པ་ང་ཚོ་རྒྱབ་སྐྱོར་རག་གི་རེད། སློབ་གྲྭ་ཆེན་མོ་ཁག་ལ་གོ་རྟོགས་སྤེལ་དེ་མཛུབ་གུ་གསུམ་པ་དེ། མཛུབ་གུ་བཞི་པ་དེ་ག་རེ་ཟེར་ན་གསར་འགྱུར་བརྒྱུད་ལམ་ཁག་ལ་ཁྱབ་བསྒྲགས་བྱས། ལས་འགུལ་ཞིག་སྤེལ་བ་མི་100 མི་1000 མི་10000 སླེབས་ཡོད། མི་དེ་ལས་ཧ་གོ་མ་རེད། དེ་ཡིན་ནའི་ཡང་གསར་འགྱུར་བརྒྱུད་ལམ་ཁག་ཚགས་པར་ཅིག་ཐོན་ཐུབ་པ་ཡིན་ན་མི་ཁྲི་མི་འབུམ་ལ་སྙོབ་ཀྱི་རེད། རླུང་འཕྲིན་ནས་བྱས་པ་ཡིན་ན་མི་འབུམ་ཕྲག་ལ་སྙོབ་ཀྱི་རེད། བརྙན་འཕྲིན་ནས་ཁྱབ་བསྒྲགས་བྱས་ཐུབ་པ་མི་ས་ཡ་ལ་སྙོབ་ཀྱི་རེད། དེ་སོང་ཙང་གསར་འགྱུར་བརྒྱུད་ལམ་དཔེ་གལ་ཆེན་པོ་རེད། གང་ཟེར་ན་འཛམ་གླིང་ཡོངས་སྙོབ་ཐུབ་དགོས་རེད་པ། བཞི་པ་དེ་ག་རེ་ཟེར་ན་མ་ཎི་རེད། ཨེམ། མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་མ་མ་ཎི་ཀང་ཀ་མ་ཎི་ཟེར་ཡོད་རེད། གང་ཟེར་ག་བ་ཅིག་ནས་མ་ཎི་བོར་འདུག་བ་ཡ། གཞིས་ཆགས་སུ་སླེབས་ཡོང་དུས་ཁ་ལ་ང་ག་དུས་ནས་ཆུ་མི་འདུག་གློག་མི་འདུག་ལམ་ཁ་མི་འདུག་སྨན་ཁང་མི་འདུག་སློབ་གྲྭ་མི་འདུག་དགེ་རྒན་མི་འདུག་ལས་བྱེད་མི་འདུག་ཟེར་གི་ད། ད་དེ་ཡིན་ཚང་མ་རག་པ་ལ་དངུལ་དགོས་འདུག་དངུལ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 ་ཁེ་པོ་བྱ་ཇི་པོ་ཇི་པོ་ཇི་པོ་གནང་རོགས་གནང་ཞུ་ག་འགྲོ་རོགས་ད། ད་འདི་གའི་ང་། སྲིད་སྐྱོང་ཡིན་ནའི་འགན་ང་རེད། བཀའ་བློན་ཡིན་ནའི་ངས་ཟེར་གི་ཕྱི་རྒྱལ་ཁག་ག་བ་ཕྱིན་པ་མཛུབ་གུ་ལྔ་ཞིག་དང་པོ་ལྟ་ཤོག་མཛུབ་གུ་ལྔ་ནི་ང་སྒྲུབ་ཐུབ་ཀྱི་འདུག་པས། སྒྲུབ་ཡ་འབད་བརྩོན་བྱེད་དགོས་རེད་ད། ལམ་སྟོན་གསལ་པོ་ཡོད། སྲིད་སྐྱོང་ཡིན་ནའི་མཛུབ་གུ་ལྔ་ཞིག་སྒྲུབ་ག་འགྲོ་གི་ཡོད། ད་དེ་ཡིན་དུས་ཁ་ན་ད་གནད་ཡོད་མི་སྣ་ཐུག་ཡ་རེད། མཛུབ་གུ་དང་པོ་དེ། གྲོས་ཚོགས་རང་ནས་གསུངས་ཡོད། རྣམ་པ་ཚོ་གྲོས་ཚོགས་བགྲོ་གླེང་ཟེར་ན་ད། གྲོས་ཚོགས་འཐུས་མི་བཞི་ལྔ་བྱས་པ་ལུང་པ་བདུན་ཕེབས་པ་ཡིན། ལུང་པ་བདུན་ལ་ཕེབས་པ་ཡིན་ཏེ། ང་ཚོ་བོད་མི་གྲོས་ཚོགས་འཐུས་མི་རེད་ད། ལྔ། གཞུང་འབྲེལ། ཕྱོགས་བསྐྱོད། ལུང་པ་བདུན་ཕེབས་པ་ཡིན་ཏེ་གཞུང་གི་གནད་ཡོད་མི་སྣ་གཅིག་ཐུག་མ་སོང་། ཅེཀ་རི་པབ་ལིག་ལ། ཕྱི་སྲིད་ལས་ཁུངས་ནས་འགྲོ་བ་མིའི་ཐོབ་ཐང་ལ་ཞིབ་འཇུག་བྱེད་མཁན་ཡིན་ཟེར་མི་ཞིག་ཐུག་སོང་། ལྐོག་ཟ་དེ་འདྲ་བྱས། དེ་མ་གཏོགས་ལུང་པ་བདུན་ལ་གནད་ཡོད་མི་སྣ་གཅིག་ཐུག་མ་སོང་། དེ་གྲོས་ཚོགས་རང་ལ་གྲོས་ཚོགས་འཐུས་མི་གསུངས་ཡོད། ཁོ་རང་ཚོ་ཕྱི་རྒྱལ་ཁག་ལ་ཕེབས་ཡོད་མ། སྲིད་སྐྱོང་བློ་བཟང་སེང་གེ། ལུང་པ་20་མན་ཙམ་འགྲོ་ཡིན། ལུང་པ་གཅིག་གཉིས་མ་གཏོགས་གཅིག་པའི་གནད་ཡོད་མི་སྣ་ཐུག་ཡོད། ཐུག་ཐུབ་ཡོད། སྐད་ཆ་ཡིན་ནའི་ཡང་འདྲ་འདྲ་ཞིག་བཤད་ཐུབ་ཡོད། འདི་གང་ལ་ཟེར་ན། ད་ལྟ་ཁྱེད་རང་ཚོ་གསུངས་པ་ནང་བཞིན་རྒྱུ་མཚན་གཅིག་ང་ཧར་ཝརཌ་མཐོ་སློབ་ལ་ལོ་16་འགྲོ། ལོ་16་བསྡད་ཕ་གིར། ད་ང་ཚོ་ཏོག་ཙམ་འབོར་ཆེན་བཤད་འོང་ལ། གདན་ས་ཆེན་པོ་སེ་ར་ནང་བཞིན་ཡིན་མ་རེད། འཛམ་གླིང་གི་སྐད་གྲགས་ཆེ་ཤོས་ཧར་ཝརཌ་མཐོ་སློབ་རེད། ཧར་ཝརཌ་ནང་ལ་ང་འབུམ་རམས་པ་ལག་ཁྱེར་རེད་འདུག་བ། ལས་ཀ་བྱེད་རོགས། ཧར་ཝརཌ་མཐོ་སློབ་ནང་སུ་ཡོད་རེད་ཟེར་ན། འཛམ་གླིང་ནང་ནས་སྙན་གྲགས་ཆེ་ཤོས། ཆབ་སྲིད་ཐོག་ནས་སྙན་གྲགས་ཆེ་ཤོས། སློབ་སྦྱོང་ཐོག་ནས་སྙན་གྲགས་ཆེ་ཤོས། དཔལ་འབྱོར་ཐོག་ནས་སྙན་གྲགས་ཆེ་ཤོས། ནོ་བེལ་གཟེངས་རྟགས་བཞེས་ན། ནོ་བེལ་གཟེངས་རྟགས་བཞེས་མཁན་ཡོད་རེད། ད་ཁོང་ཚོ་མཉམ་དུ་ང་ལོ་16་ཞིག་རེད། སྲིད་འཛིན་ཟུར་པ་ཐུག་ཡོད་རེད། སྲིད་བློན་ཟུར་པ་ཐུག་ཡོད་རེད། ཕྱི་སྲིད་དྲུང་ཆེ་བློན་ཆེན་ཟུར་པ་ཐུག་ཡོད་རེད། རྒྱ་ནག་ནང་མཁས་པ་ཐུག་ཡོད་རེད། འཛམ་གླིང་གི་དཔལ་འབྱོར་མཁས་པ་ཐུག་ཡོད་རེད། ཆབ་སྲིད་མཁས་པ་ཐུག་ཡོད་རེད། དགེ་རྒན་སྐད་གྲགས་ཆེན་པོ་མཉམ་དུ་ལོ་དང་ལོ་ཞིག་བསྡད་ཡོད། ཁོང་ཚོ་མཉམ་དུ་ལོ་16་ཞིག་བསྡད་ཡོད་དུས་ང་རང་ལ་ཡིན་ན་ཡང་དཔེ་རིན་པོ་གསུངས་པ་ལ་གདེང་སྤོབས་ཏོག་ཙམ་སླེབས་ཀྱི་རེད་བ། འཛམ་གླིང་འགོ་ཁྲིད་ངས་ཐུག་མྱོང་། བསམ་བློ་བཏང་སྟངས་འདི་རེད། ཐབས་ཇུས་འདི་རེད། རྒྱབ་རྟེན་འདི་རེད། ཁོང་ཚོ་དཔལ་འབྱོར་ཐོག་འདི་ཤེས་ཀྱི་རེད། བདེ་འཇགས་ཐོག་འདི་ཤེས་ཀྱི་རེད། ཆབ་སྲིད་ཐོག་འདི་ཤེས་ཀྱི་རེད། ད་ཁོ་ཚོས་ཞིབ་བྱས་གདེང་ཚོད་དེ་ཡོད་ཙང་། ཕྱི་རྒྱལ་ཁག་ག་པར་ཕྱིན་པ་ཡིན་ནའི་གནད་ཡོད་མི་སྣ་སུ་ཐུག་པ་ཡིན་ནའི་ཡང་གདེང་ཚོད་ལྡན་པའི་ཐོག་ནས་ཡིད་ཆེས་ཐུབ་པ། གནད་ཡོད་མི་སྣ་ང་ཐུག་པ་ཡོད། ང་ཡང་གནད་ཡོད་མི་སྣ་ཐུག་ཐུབ། ལུང་པ་བདུན་ཕྱིན་ནས་གནད་ཡོད་མི་སྣ་གཅིག་མ་ཐུག་ཡོང་མེད་ད། ད་རྒྱ་གར་ནང་གི་སྲིད་ན་ང་ཚགས་པར་དེ་ནས་མང་པོ་ཐོན་གྱི་ཡོད་རེད། མི་ནི་སི་ཊར་གཅིག་མཉམ་དུ་གཉིས་མཉམ་དུ་གསུམ་མཉམ་དུ་པར་དང་ལམ་འགྲོ་བསྡད་ཡོད་པ། ཕྱི་རྒྱལ་ཁག་ལ་སྲིད་ན་ད་དུང་ངའི་ལས་ཀ་བྱེད་ཕྱོགས་མང་ཆེ་50%་ངས་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། གང་ཟེར་གནད་ཡོད་མི་སྣ་ཐུག་བྱས་འབྲེལ་བ་བཞག་བྱས་གྲུབ་འབྲས་སྨིན་ཡ་གལ་ཆེ་གི་རེད་མ་གཏོགས་ཁྱབ་བསྒྲགས་བྱས་གལ་ཆེན་པོ་མ་རེད་བ། གང་ཟེར་ཁྱབ་བསྒྲགས་བྱས་ན་རྒྱ་ནག་གཞུང་གི་གནོན་ཤུགས་ཅན་གྱི་རེད། མཇུག་མ་ཐུག་ཐུབ་མ་རེད་བ། དཔེར་ན་ཉེ་ཆར་རང་ཝ་ཤིང་ཊོན་ཌི་སི་ཡོད་པའི་སྐབས་ལ་ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་ཚོགས་གཙོ་ཟུར་པ། ཁོ་རང་ཚོའི་ཞི་བ་ཐུག་ཁོ་རང་འདུག་ཕེབས། ཕེབས་པ་ལ་ག་རེ་ཟེར་སོང་ལབ་ས། ད་ང་ཐེངས་མང་ཐུག་ཟེར་ང་ཚོ་འགྲིག་རེད། ལག་པ་བཏང་ཁྲམ་བྱས་འབྲས་བུ་ཡིན་པས་ཟེར་ལབ། ཁོས་ཁྱེད་རང་དེ་མ་ཐུག་སྔོན་ལ་ད་སྐར་མ་15་སོང་ལ་རྒྱ་མི་གཞུང་ཚབ་ནས་ཁ་པར་སླེབས་སོང་ཟེར། ནན་སི་པེ་ལོ་སི་སྲིད་སྐྱོང་ཚོའི་ཞི་བ་ཐུག་པ་མ་ཐུག་ཟེར་གྱི་འདུག་ཟེར། ཨ་ནི་ག་རེ་བྱས་པ་རེད་ཟེར། ལས་བྱེད་ཀྱིས་ལགས་སོ་ཐུགས་རྗེ་གནང་ཟེར་ཁ་པར་མར་བཞག་བཞག་ཟེར། ཨ་ནི་ནན་སི་པེ་ལོ་སི་དཔེ་ཐུག་འདུག་ཟེར། འོ་ནི་ཕྱི་ནས་ང་ཕྱི་ཟླ་2་པའི་ཚེས་18 19 20་ལ་ང་ཐེ་ཝན་འགྲོ་ཡ་རེད། ཐེ་ཝན་ལ་ཚོགས་འདུ་ཆེན་པོ་ཚོགས། ཆོས་དད་རང་དབང་ལ་ཚོགས་འདུ་ཆེན་པོ་ཚོགས་ཡ། ཚོགས་འདུ་སྐོང་མཁན་དེ་Freedom House ཟེར་ནས་རང་དབང་ཁང་པ་ཟེར་ཞིག་འཛམ་གླིང་སྙན་གྲགས་ཆེ་ཤོས་སྙན་ཐོ་ལོ་ལྟར་ཞིག་སྟོན་གྱི་ཡོད། Freedom House དེ་དང་Heritage Foundation དེ་ཨ་རིའི་ནང་ནས་སྙན་གྲགས་ཆེན་པོ་ཞེ་པོ་ཞིག་རེད། དེ་དང་ཐེ་ཝན་གྱི་སྲིད་འཛིན་གཞོན་པ་ཨ་ནེ་ལུ་ཁོ་རང་ཚོ་མཉམ་རུབ་ཐོག་ནས་ཚོགས་འདུ་སྐོང་གི་ཡོད། རྒྱལ་སྤྱིའི་ཚོགས་འདུ། ད་ང་ཕ་གིར་འགྲོ་ཡ། ད་ཡིན་ན་ཡང་རྒྱ་ནག་གཞུང་གིས་ཐེ་ཝན་སྲིད་གཞུང་ལ་གནོན་ཤུགས་སྤྲད་བྱས། སྲིད་སྐྱོང་འགྲོ་མ་ཐུབ་བཀག་བཀག་པ་འདི་ཨ་རི་གི་ཚགས་པར་Los Angeles Times འཛམ་གླིང་ནང་སྙན་གྲགས་ཆེ། ཨ་རི་གི་ཚགས་པར་སྐད་གྲགས་ཆེ་ཤོས་ཤིག་འདི་ནང་དུ་ཡོད། འདི་ནང་ག་རེ་བཀོད་འདུག་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་དང་ཝུའུ་གུར་ཁོ་རང་ཚོ་གི་འགོ་ཁྲིད་ལྕམ་བེ་བེ་ཀ་དར་གཉིས་ད་ལན་ཐེ་ཝན་ལ་འགྲོ་ཐུབ་ཡོད་མ་རེད། གང་ཟེར་ན་རྒྱ་ནག་གནོན་ཤུགས་འོག་འགྲོ་ཐུབ་ཡོད་མ་རེད་ཟེར་ལབ། དེ་སོང་ཙང་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་བྱས། སྲིད་སྐྱོང་བློ་བཟང་སེང་གེ་ལ་བཀག་སྡོད་སྐབས་ལ། སྲིད་སྐྱོང་བློ་བཟང་སེང་གེ་ལུང་པ་ནང་ཕྱིན་བྱས་དེ་ནི་ནུས་པ་ཐོན་གྱི་ཡོད་རྟགས་མ་རེད་པས། ད་ལྟ་ནུས་པ་མ་ཐོན་མཁན་ཞིག་ཡིན་པ་ཡིན་ན་རྒྱ་ནག་གཞུང་གཡོ་སྒྱུ་སོགས་ག་བ་རེ་རེ་འགྲོ་ཚུལ་ཡ་ཞིག་ཡོད་པ་མ་ཟད། ད་བཀག་ཞིག་འགྲོ་མ་ཐུབ་པ་འདི་ཨ་རི་ནང་གི་ཚགས་པར་སྐད་གྲགས་ཆེ་ཤོས་Los Angeles Times ཐོན་ཡོང་དུས་ག་རེ་ཟེར་བ་རེད། འཛམ་གླིང་ནང་ནས་གནད་ཡོད་མི་སྣ་ཅིག་བོད་མི་སྒྲིག་འཛུགས་སྲིད་སྐྱོང་བྱས་བྱས་ཨ་རིའི་ནང་ཚགས་པར་སྐད་གྲགས་ཆེ་ཤོས་ནང་གནས་ཚུལ་ཆེན་པོ་ཐོན་ཡོད་རེད་བ། བཀག་བྱས་འགྲོ་མ་ཐུབ་པ་ཡིན་ན་ཡང་། གནད་ཡོད་མི་སྣ་ཚགས་པར་ནས་ཁོ་ཚོ་སྐད་གྲགས་ཆེན་པོ་བརྩི་གི་མེད་ན་ཚགས་པར་ཆུང་ཆུང་ཅིག་གིས་བྲིས་ཀྱི་མ་རེད་བ། ཐེ་ཝན་ནང་ཚགས་པར་བྲིས་ཡོད། ཨ་རི་ནང་ཚགས་པར་སྐད་གྲགས་ཆེ་ཤོས་བྲིས་ཡོད་དུས་གང་ལ། འཛམ་གླིང་ནང་ལ་སྲིད་སྐྱོང་འདི་ཨོ་ཙི་ལས་པའི་རྟགས་མ་རེད་པ་ལ། ད་ད་ག་ནང་བཞིན་རང་དབང་གི་སྙན་ཐོ་ལོ་ལྟར་སྟོན་མཁན་ཞིག་རེད། འདི་ནང་ད་ལན་སྙན་ཐོ་ནང་ག་རེ་བཏོན་ཟེར་ན། བོད་འདི་རང་དབང་མེད་པའི་ལུང་པ་དམའ་ཤོས་དེ་རེད་ཤག་ལུང་པ་195་ནང་དམའ་ཤོས། བོད་སྐོར་ལ་ས་ཆ་གཅིག་མིན་འདུག་ཕལ་ཆེར་སི་རི་ཡ་རེད་ཤག་དེ་གི་ཝ་ཤིང་ཊོན་ཌི་སི་ཚོགས་འདུ་སྐོང་གི་ཡིན། གནད་ཡོད་མི་སྣ་མང་པོ་ཞིག་སྐད་བཏང་གི་ཡོད། སྲིད་སྐྱོང་ཕ་གིར་འགྲོ་རོགས་བྱེད་ཟེར། ད་ནམ་རྒྱུན་ང་དེ་འདྲ་ཞིབ་ཆ་ཤེས་ཀྱི་མེད། ད་ང་ཕ་གི་Freedom House སྐད་ཆ་ཡག་ཕྱིན་རེད། ང་ལ་ངོ་སྤྲོད་བྱེད་མཁན་སུ་རེད། Freedom House གི་ཚོགས་གཙོ། ད་མཐོང་སྤྲད་ཆེ་མཐོང་སྤྲད་ཅིག་ཡོང་གི་རེད་བ། གཞན་མི་ལས་གཞི་དཀྱུས་མ་བཤད་བཞག་ན་ལས་གཞི་དཀྱུས་མ་བཞག་བཞག་ན་འགྲིག་གི་རེད་བ། དེ་ལས་གཞི་འབྲིང་ང་བཞག་ན་འགྲིག་གི་རེད་བ། དེ་ཚོགས་གཙོ་གཞོན་པ་བཞག་ན་འགྲིག་གི་རེད། ཚོགས་གཙོ་རང་ཕེབས་ཀྱི་ངོ་སྤྲོད་གནང་། དེ་ནས་Wilson Center སྲིད་འཛིན་Woodrow Wilson གྱི་ལྟེ་གནས་ཁང་ཡང་ཝ་ཤིང་ཊོན་ཌི་སི་སྐད་ཆ། དེ་ནས་ཌ་ལ་སི་མར་ཕྱིན་བྱས་སྲིད་འཛིན་བུ་ཤི། ད་མི་མཁྱེན་གྱི་རེད་བ། ད་སྲིད་འཛིན་བུ་ཤི་ང་ཚོ་གྲོགས་པོ་ཉེ་པོ་རེད་བ། ང་ཚོ་ཡག་པོ་ཞབས་ཞུ་ཡག་པོ་བྱེད་མཁན་རེད་བ། ཁོ་རང་གི་ལྟེ་གནས་ཁང་སྐད་ཆ་ཡག་སྐད་དང་། ད་ཨ་རིའི་སྲིད་འཛིན་བུ་ཤི་གི་མཚན་ཐོག་ནས་ལྟེ་གནས་ཁང་བཙུགས་བཞག་པ་འདི་ལ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་བོད་དོན་སྐོར་ནས་སྐད་ཆ་བཤད་ག་འགྲོ་དུས་སྒང་ལ་བོད་ལ་རྒྱབ་སྐྱོར་བྱས་པ་རེད་བ། དང་པོ་སྲིད་འཛིན་བུ་ཤི་གི་མཚན་གནས་ཐོག་ནས་སྡིངས་ཆ་དེ་བཙུགས་ཡོད་པ། བོད་སྐོར་ནས་བཤད་བཅུག་བོད་ལ་རྒྱབ་སྐྱོར་བྱས་ཡོད་པ། གཉིས་དེ་སྲིད་སྐྱོང་བོད་མི་སྒྲིག་འཛུགས་སྲིད་སྐྱོང་ལ་ཆེ་མཐོང་བྱས་པ། ཕ་གི་བཤད་ཡོད་པ། ད་སེང་གེ་ཞིག་ནས་བཤད་ན་དེ་འདྲ་འགྲོ་ཐུབ་ངེས་འདུག་པས། ཁག་པོ་ཡིན་གྱི་རེད་ད་ལགས་འོང་། ད་ལྟ་ཞིག་ང་Halifax Security Forum Canada Halifax ས་ཆ་ཞིག་ད་དེ་ནང་ང་ཚོགས་འདུ་རྦད་མ་འདྲ་ཞིག་ང་འགྲོ། ཕ་གི་ནང་དམག་གཅིག་རྐྱང་རྐྱང་གིས། ཕ་གི་ཚོགས་འདུ་ནང་ལ་མགྲོན་ཁང་ཐོག་ས་མང་པོ་ཡོད་པ། སྐུ་མགྲོན་གཙོ་བོ་མི་300་རེ་སྐད་བཤད་མཁན། སྐུ་མགྲོན་ལས་མང་སྐུ་སྲུང་ཕྱི་ལོགས་མགྲོན་ཁང་ཕྱི་ལོགས། སྐུ་མགྲོན་ལས་མང་སྐུ་སྲུང་མགྲོན་ཁང་ནང་ལོགས་འདུག་གང་ཟེར་ན་ཨ་རི་གི་དམག་སྤྱི་སྐར་མ་བཞི་ཟེར་མཁན་མཐོ་ཤོས་རེད། Four star general ཁོ་རང་མང་དག་ཞིག་སླེབས་ཡོད། ཁེ་ན་ཌ་four star general། ཡུ་རོབ་ཡོངས་ཀྱི་དམག་སྤྱི་སྐར་མ་བཞི་བྱས་པ་ཡིན་ཕེབས་ཡོད། སིང་ག་པོར། ཧྥི་ལི་པིན་སི། ཇ་པན། དམག་མི་དང་དམག་དཔོན་རྐྱང་རྐྱང་དཀྱིལ་ལ་ཡང་མིང་ཅིག་ཡོད། མིང་300། ད་སྐད་ཆ་བཤད་མཁན་300་ཡོད། ཚོགས་འདུ་བཅར་མཁན་300་བྱས། སྐད་ཆ་བཤད་མཁན་ཁོང་ཚོ་མི་100་ཙམ་མེད་འགྲོ། འདི་ནང་ལ་དམག་སྤྱི་གཅིག་དམག་སྤྱི་གཅིག་དམག་གི་མཁས་པ་དམག་གི་མཁས་པ་བྱས། བོད་མིའི་སྒྲིག་འཛུགས་སྲིད་སྐྱོང་བོད་ཀྱི་རྒྱལ་དར་འཆང་རྒྱུ་ཞིག་ག་ལ་ཡོད་ད་ཡ། ད་དམག་དཔོན་དཀྱིལ་ལ་ང་རྒྱལ་སྤྱིའི་བདེ་འཇགས་སྐོར་བཤད་དགོས། ང་དམག་དཔོན་གྱི་ཐུགས་བཟོ་མཁན་ལ་ཡིན། ང་ཚོ་ནི་འཚེ་མེད་ཞི་བའི་ལམ་རེད། ཁྱོད་ཚོ་ནི་དམག་རྒྱག་མཁན་རེད། ད་དེ་མགོ་ལ་ཚུད་ཀྱི་མི་འདུག་ག་རེ་ཡིན་ན་ཟ་ཡིན་པ། ད་ནི་དམག་སྤྱི་འདུག་པ་ཟེར་འདུག་རེད་རེད། ཡག་པོ་རེད་ས། དང་པོ་མི་སྡུག་ག་ཚོ་བསད་ཞིང་མེད་པ་བཟོས། དེ་ནས་ཁྱོད་ཚོ་འཚེ་མེད་ཞི་བའི་ལམ་དེ་ནས་ཡག་པོ་རེད། དེ་ནས་མི་སྡུག་ཅག་གིས་འཚེ་མེད་ཞི་བའི་ལམ་ཁྱེད་རང་མེད་པ་ཆགས་འདུག་ས་ཨོ། དམག་མི་བསམ་སྟངས་དང་རོ་དམག་སྤྱི་རོ། Yeah, yeah, yeah. First we get rid of bad guys, then you come, you talk peace, peace. Yeah. དེ་ནི་མཉམ་དུ་ད་སླེབས་པ་ད་ང་རང་ཕན་ཐོགས་ག་རེ་ཡོད་ཟེར་ན། དམག་སྤྱི་ཚོ་གི་འཛམ་གླིང་ནང་ནས་དམག་སྤྱི་མཐོ་རིམ་མཐོ་ཚད་བསམ་བློ་ག་རེ་བཏང་འདུག་རྒྱལ་སྤྱིའི་བདེ་འཇགས་སྲུང་སྐྱོབ་ཐོག་བསམ་བློ་ག་རེ་བཏང་འདུག་རྒྱ་ནག་ལ་ཁོ་ཚོ་འཆར་གཞི་ག་རེ་བཏིང་འདུག་ར་ཤི་ཡ་ལ་ག་རེ་བཏིང་འདུག་ཁ་ཤས་IS་ལ་ག་རེ་བཏིང་འདུག་ངས་དངོས་སུ་མི་ལས་ཀ་བྱེད་མཁན་རང་གནད་ཡོད་འདི་ན་ཐུག་བྱས། ང་ལ་ད་སློབ་གསོ་དེ་རག་ཡོད་པ། དེ་ཚང་མ་རག་གི་ཐོག་དེ་རྟོགས་པའི་ཐོག་ནས་ད་བོད་ཀྱི་གནས་ཚུལ་ག་འདྲས་ཞིག་འདུག་དེ་ལ་ཐབས་ཇུས་ག་འདྲས་ཞིག་བཏིང་དགོས་འདུག་རྒྱལ་སྤྱིའི་ཐོག་ནས་སྲུང་སྐྱོབ་བདེ་འཇགས་ཐོག་ནས་བོད་ཀྱི་གནས་ཚུལ་ག་འདྲས་ཞིག་མཐོང་ཡོང་གི་འདུག་ང་ལ་ད་བསམ་བློ་སླེབས་ཀྱི་རེད་བ། ད་ཁོར་ཡུག་གི་ཚོགས་འདུ་སྐད་གྲགས་ཆེ་རི་ཆེ་ཚོ་ཁོར་ཡུག་མཁས་པ་རྐྱང་རྐྱང་དཀྱིལ་ལ་ཡང་ང་སྐད་ཆ་བཤད། ད་ཁོ་ཚོ་འཛམ་གླིང་ཁོར་ཡུག་སྐོར་སྐད་ཆ་བཤད། ཡང་ན་བོད་ལ་ཁོར་ཡུག་ཐོག་ནས་གནས་ཚུལ་ག་འདྲས་བླང་དགོས་འདུག་ག་འདྲས་བཤད་དགོས་འདུག་ག་འདྲས་ཁྲིད་དགོས་འདུག་རྒྱབ་སྐྱོར་ག་འདྲས་རག་དགོས་འདུག་རྒྱལ་སྤྱི་ཡོངས་བསམ་བློ་བཏང་དང་། འཛམ་གླིང་ནང་མངའ་སྡེ་ནང་མངའ་སྡེ་ཟེར་བ་དང་ཨེ་ཤ་ཡ་ནང་དེ་སའུ་ལྷོ་ཨེ་ཤ་ཡ་ནང་ད་ཐབས་ཇུས་དེ་རག་གི་རེད་བ། རྒྱ་ནག་མཁས་པ་ང་ཡིན་ཟེར་གི་ཐུག་གོ། ཁོ་ཚོ་བསམ་སྟངས་ལ་ག་རེ་རེད། ཁོ་ཚོ་མཉམ་དུ་རིག་པ་བསྡུར་བསམ་ཚུལ་བརྗེ་ལེན་བྱེད། ད་དེ་ནི་ག་རེ་ཆེ་བ། སློབ་གསོ་མང་པོ་རག་ཡ་འདུག་དེ་སོང་ཙང་རྒྱལ་སྤྱིའི་སྡིངས་ཆ་འགྲོ་ཡ་གལ་ཆེན་པོ་རེད་ཟེར་ཡ་དེ། ད་རང་སྐད་བཤད་ག་འགྲོ་ཟེར་གོ་མ་ད། ཁོ་ཚོ་ཡི་སྲིད་སྐྱོང་བཤད་ཐུབ་ངེས་རེད་ཤག་རིག་པ་སྒྲིམ་ཐུབ་ངེས་རེད་ཤག་ཕབ་ཐབས་ཇུས་སྟོན་ཡ་འདུག་ཞེས་སྐད་བཏང་དགོས་མ་གཏོགས་ད་ག་ཟེར་ཡ། ཁ་ལག་ཟ་ཤོག་ཟེར་གོ་མ། ཁ་ལག་དེ་འདྲའི་བཤད་ཅིག་རྒྱལ་སྤྱིའི་སྡིངས་ཆ་དུ་འགྲོ་ཡོད་ཚོད་རྒྱ་གར་སྡིངས་ཆ་ནང་སྐད་བཏང་དགོས་དང་སོང་། པུ་ནེ་ལ་སློབ་ཕྲུག་1000་བྱེད་རྒྱུ་རྒྱ་གར་ནང་ལ་ཁོ་རང་སློབ་ཕྲུག་1000་གི་སློབ་ཕྲུག་གི་གྲོས་ཚོགས་ཆེ་ཤོས་དེ་རེད། ཀ་ཤི་མིར་ནས་ཀ་ནྱ་ཀུ་མ་རི་བར་མཐོ་སློབ་ལ་འགྲོ་མཁན་སློབ་ཕྲུག་འགོ་ཁྲིད་ཚང་མ་ཕ་གིར་འཛོམས་འདུག་ཅིག་ང་སྐད་ཆ་ཡག་ཡོད་རོགས་བྱེད་ས། ད་ངས་ཞུས་ཙང་ངས་སྲུང་སྐྱོབ་བདེ་འཇགས་སྐོར་ནས་ཞེ་དྲག་ཤེས་ཀྱི་མ་རེད། སྲུང་སྐྱོབ་དམག་སྤྱི་གི་ཚོགས་འདུ་འགྲོ་ར་ནས་བཤད་ཡང་སྐྱོ་སྐད་བཏང་ཐེངས་གཉིས་པ་སྐད་བཏང་སྟོད་པ་ལ་ཨོ་ཟེར་བ་རེད་བ་ཡ། བྱེད་པའི་ཐེངས་གཅིག་སྐད་བཏང་ཁོ་ཆོ་མི་འདུག་མཇུག་མ་སྐད་མ་བཏང་ཟེར་འགྲོ། ད་སློབ་ཕྲུག་ཚོགས་འདུ་འགྲོ་རེད། བརྗོད་གཞི་ག་རེ་རེད་ཟེར་ན། ཆོས་དེ་འབྲེལ་བ་དེ་ལྟ་ཡིན། ཆོས་དེ་ཆུ་གི་རྦ་རླབས་ནང་ཚུད་ཡོད་རེད་དམ། ཆུ་གི་རྦ་རླབས་དེ་ཆོས་ནང་ཡོད་ཟེར་བ། ད་ཆོས་དེ་ཡག་ག་རེད་སྡུག་ག་རེད་ཟེར་བ། ཡ་ཡོད་རེད། ཆོས་འཛམ་གླིང་རྙོག་དྲ་བཟོ་མཁན་རེད། རྙོག་དྲ་བཟོ་མཁན་མ་རེད་ཟེར་བ། ད་འདི་ང་བཤད་རོགས་བྱེད་ས། ང་ད་ཁོ་ར་མགོ་ཕུར་རེ་ཕུར་ཟེར་ད་ག་བཤད་རོགས་ད་འདི་འཇོག་ཆོས་རྙོག་དྲ་བཟོ་གི་རེད་ལབ་ནས་མ་འགྲིག་ང་ཡང་ང་མཇུག་མ་གསལ་ཡོང་དགོས་པ་ཡང་། མ་རེད་ལབ་ནས་ཡང་རྙོག་དྲ་མང་པོ་ཡོད་རོགས་ད་འཛམ་གླིང་ནང་ལོགས་ལ་མ་ཤེས། ཨ་ནི་གཅིག་བཤད་བཞག་ཡིན། སློབ་ཕྲུག་1000་ཡར་ལངས་ཤིང་ལག་པ་བརྡབས་སོང་། ད་སློབ་ཕྲུག་དེ་གི་འགན་འཛིན་ལྷན་ཚོགས་ནང་། ཡིན་གཅིག་མིན་སྲིད་སྐྱོང་བསྡད་དགོས་རེད་ཟེར་ལོ་གཉིས་པ་ལ་འགན་འཛིན་ལྷན་ཚོགས་ཚུད། ད་འགན་འཛིན་ལྷན་ཚོགས་ཡིན་ཙང་ད་ལན་ང་ཚོགས་འདུ་ཕ་ག་འགྲོ་ཚོད་ང་འདི་རེད་ཤག་མཇལ་དར་གཡོག་མཁན་དང་ཡོད་རེད་བ། གཟེངས་རྟགས་ཕུལ་མཁན་རེད་ཤག་ད་གཟེངས་རྟགས་ཕུལ་མཁན་སུ་རེད། གཟེངས་རྟགས་ཕུལ་ས། རྒྱ་གར་གྱི་གྲོས་ཚོགས་འཐུས་མི། མངའ་སྡེ་གི་གྲོས་ཚོགས་འཐུས་མི། རྒྱ་གར་གྱི་སྤྱི་ཁྱབ་དཔོན་ཆེན། Chief Minister། རྒྱ་གར་གྱི་བློན་ཆེན་ཝེང་ཀ་ཡ་ནའི་ཌུ་ཁོ་རང་ལ་ད་ཨོ་མི་འདས། བོད་མི་སྒྲིག་འཛུགས་སྲིད་སྐྱོང་གིས་ད་སྐྱབས་བཅོལ་ལུང་སྐྱབས་བཅོལ་རེད། ལུང་པ་ཡོད་མ་རེད། ས་ཆ་ཡོད་མ་རེད་རོགས་པ། འདི་འདྲའི་སྒྲིག་འཛུགས་ཅིག་སྲིད་སྐྱོང་གིས་ད་རྒྱ་གར་གྱི་བློན་ཆེན་ལ་མེད་ཁོ་རྒྱ་ནག་བོད་ཀྱི་ཚུལ་ཆེ་ན་ཟེར་རེད། མཇུག་སྡོམ་གསུང་བཤད་བཤད་མཁན་སུ་རེད་གཅིག་བལྟས་མ་དྷྱ་པྲ་དེཤ་གི་ཅིཕ་མི་ནིས་ཊར་སྤྱི་ཁྱབ་བློན་ཆེན་ཤིབ་རཱཇ་སིང་ཙོ་ཧན་རེད་ཤག་ད་ཁོ་བི་ཇེ་པི་ཨར་ཨེས་ཨེས་མི་ཆོས་ཞེ་པོ་ཞིག་རེད་མི་འདུག་ཏོ། དེ་ནས་ཕ་ཆོས་སུ་རེད་ཟེར་ལྟ་ཡིན་པས་སྦེང་ལོར་ནས་སྙན་གྲགས་ཆེ་བའི་རྒྱ་གར་ཡོངས་ནས་སྙན་གྲགས་ཆེ་བའི་བླ་ཆེན་ཤྲི་ཤྲི་ར་བི་ཤང་ཀར་རེད་ཤག་ད་འདི་གི་ལ་བོད་མི་སྒྲིག་འཛུགས་སྲིད་སྐྱོང་ད་ག་འདྲ་བཤད་དགོས་རེད་བསམ་སོང་། གོང་ས་མཆོག་གི་གསུང་ཆོས་ཚང་མ་དྲན་ངེས་སོགས་བྱས། མང་ཆེ་བརྗེད་ཚར། བཀའ་ཚིག་སྔོན་མ་ངས་འདི་ཞུས་ཚར། ད་ཆ་མི་རིགས་སུ་ལོ་གསར་ཚེས་པ་1་ཉིན་གོང་ས་མཆོག་གསུང་ཆོས་གནང་སོང་། ཕྱི་དྲོ་ནང་ང་མཉམ་དུ་བཅར། ཨ་ནི་ཕྱི་དྲོ་ནང་གོང་ས་མཆོག་བཀའ་འདྲི་གནང་མགྲོན་ཁང་ཕར་ཕེབས་འོ། ཁྱེད་རང་གོ་སོང་ཟེར། ད་དེ་འདྲ་བྱུང་བ་རེད་བ། གོང་ས་མཆོག་དེ་འདྲ་བྱུང་བ་རེད་ད། གོང་ས་མཆོག་གསུང་ཆོས་གནང་ཕེབས་པའི་སྐབས་གང་ལ་གང་འཚམ་གོ་འདུག་ཞུས། གནང་ཚར་ཡོང་དུས་ཁོ་ན་མང་ཆེ་བརྗེད་འདུག་ད་རང་མ་ཞུ་བ་རེད་བ། ཡ་ཡ། ཁ་ཡོད་མ་ཁ་ཡོད་མ། ཡིན་ན་ཡང་ཨ་ནི་ངའི་སེམས་ཀྱི་དཀའ་ངལ་འདི་ཡོད་རེད་བ། དཀའ་ངལ་དེ་ཚོ་ཅིག་ཆུང་རུ་འགྲོ་གི་འདུག་ཞུས། མ་རེད་ད་མ་རེད་ད། དཀའ་ངལ་ཆུང་རུ་འགྲོ་གི་མ་རེད་ད། དེ་ཚོ་མ་རེད་ཟེར། ད་ཁྱེད་རང་དཀའ་ངལ་ཆུང་རུ་འགྲོ་གི་འདུག་ཟེར་ག་རེ་ཟེར་བ་ཟེར་ན། དཀའ་ངལ་དེ་ཆུང་རུ་འགྲོ་གི་མ་རེད། ལྟ་སྟངས་དེ་ཆེ་རུ་འགྲོ་གི་རྒྱ་ཆེ་རུ་འགྲོ་གི་རེད། དེ་ནང་པ་ཆོས་ཞིབ་ཏུ་ཡོད་ད། ད་ཁྱེད་རང་སྲིད་སྐྱོང་རེད། དེ་སྔ་རྒྱལ་པོ་དེ་སྔ་འགོ་ཁྲིད་ལ་དཀའ་ངལ་མང་པོ་འཕྲད་རེད། ཁྱེད་རང་དཀའ་ངལ་འཕྲད་ཡ་དེ་དེ་སྔ་རྒྱལ་པོ་དང་འགོ་ཁྲིད་དཀའ་ངལ་ད་ག་རང་འཕྲད་རེད། ནང་ཆོས་ཤེས་ན་མ་འོངས་པ་འགོ་ཁྲིད་དང་མ་འོངས་པ་རྒྱལ་པོ་དང་མ་འོངས་པ་དཔོན་པོ་ལ་དཀའ་ངལ་ད་ག་རང་འཕྲད་ཀྱི་ཡོད་པ་ཧ་གོ་གི་རེད། གཙོ་བོ་སེམས་ལ་རག་ལས་ཏེ། དེ་སོང་ཙང་ལྟ་སྟངས་དེ་རྒྱ་ཆེ་རུ་འགྲོ་གི་རེད། དཀའ་ངལ་དེ་ཆུང་རུ་འགྲོ་གི་མ་རེད་གསུངས། དེ་ཡག་པོ་འདུག་ཨ་ཡ། ང་ལྷོད་སང་སང་ལ་བྱུང་ཨ་ལས་ངའི་དཀའ་ངལ་དེ་ཚོ་དེ་སྔ་ཡང་འགོ་ཁྲིད་དཀའ་ངལ་འཕྲད་ཀྱི་ཡོད་རེད། མ་འོངས་པར་བྱེད་ཡ་རེད་ཟེར་ང་སེམས་ཁྲལ་ཞེ་དྲག་བྱ་དགོས་མི་འདུག་བསམ། དེ་མ་གཏོགས་ཅིག་ངའི་དཀའ་ངལ་རེད། ངའི་དཀའ་ངལ་རེད། ང་ཆོག་གི་མི་འདུག་ང་ཆོག་གི་མི་འདུག་ཟེར་ན་སེམས་ལ་ན་ཚ་ཡོང་གི་རེད་བ། སེམས་ཁམས་རིག་པ་ཐོག་གླེང་རོགས་ད། དེ་སོང་ཙང་སེམས་ཁམས་རིག་པ་ཐོག་ནས་ལྟ་སྟངས་འདུག་སེ་རེད། རེད་བ། བདག་སྟོང་ཉིད། རྟེན་འབྲེལ། ད་དེའི་ཞིབ་བྱས་ན་ལེགས་པོ་ཡོང་མ་རེད། དེ་དུས་མེད་སར་ངས་བཤད་བཞག་པ་དང་འདུག་སྟོང་ཉིད་ཟེར་ན་སྟོང་པ་སྟོང་ཉིད་མ་རེད། དེ་དང་བྱེད་པ་ཆོག་པ། བདག་ཟེར་མཁན་ག་བ་འདུག་ས་ད་ཡོད་མ་རེད། སྐྱེ་ཡོད་མ་རེད། ཡིན་ནའི་མེད་མེད་པ་རང་མ་རེད། ད་ནུབ་ཕྱོགས་མི་ཚོ་ཁོ་ཡོད་ཞེས་རྒྱ་ནག་ཚོ་དངོས་གནས་ཆོས་ཞིབ་ཤེས་ཀྱི་འདུག་ད་ལྟའི་མ་ཤེས་འུ་ཚོ་ལྟ་བུའི་དྲ་རྒྱ་གོ་གི་མི་འདུག་ཨ། ལྟ་བུའི་མི་འདུག་རྒྱུགས་འཕྲོད་འདུག་པ། དེ་ད་ང་ཚོ་བཤད་འགྲོ་རེད་པ། ད་འོ་དེ་སོང་ཙང་ད་རྒྱལ་སྤྱིའི་སྡིངས་ཆ་ལ་བལྟས་ཟ་འོ་ད་དེ་ལྟ་ང་འཕྲིན་སྦྱོར་ལ་ད་ར་ཞུས། ཁོང་ཚོ་ཞིག་གསུང་གི་འདུག My religion is simple. My religion is kindness. ངའི་གི་ཆོས་ལས་སླ་པོ་ཡིན། ངའི་གི་ཆོས་བྱམས་སེམས་ཡིན། འདི་འགོ་བཙུགས། དེ་ནས་མར་བཤད་བཞག་སྟོང་ཉིད་རྟེན་འབྲེལ་ཟེར་ཡོད་པ་དེ་བ་ཡང་། དེ་ཇི་ལྟར་འདུག་བཟོ་རེད་པ། ད་ཡིན་ན་ཡང་རྒྱལ་སྤྱིའི་སྡིངས་ཆ་ཚུད་པོ་ད། རེད་བ། ཨོ་ཟོ་ད་རྒྱ་གར་ནང་ནས་ནི་མངའ་སྡེ་གི་ཚོགས་འདུ། མངའ་སྡེ་གཞུང་གི་ཚོགས་འདུ་སྐོང་ཡོང་ཚུགས་པ། རྒྱ་གར་ནས་གོ་བ་ནང་ལ་རྒྱ་གར་གྱི་སྐོར་མཁས་པ་དང་ཆབ་སྲིད་པ་དང་བློན་ཆེན་དང་མང་པོ་ཕེབས་ཀྱི་རེད། ཕྱི་སྲིད་བློན་ཆེན། བདེ་འཇགས། Defence Minister། བདེ་འཇགས་བློན་ཆེན། Railway Minister། གོ་བ་གི་ག་བར་ནར། ཡང་ཕ་གི་དེ་འདྲ་བཤད་པ། ཡང་ཕ་གི་ནང་ཕྱིན་ན་ག་རེ་ཡོད་ཟེར་ན། རྒྱ་གར་བསམ་བློ་ག་རེ་བཏང་འདུག་རྒྱ་གར་གཞུང་གི་འཕྲལ་ཕུགས་རྒྱང་གསུམ་ལ་དཔལ་འབྱོར་ཐོག་ནས་བསམ་བློ་ག་རེ་བཏང་འདུག་ཆབ་སྲིད་ཐོག་ནས་ག་རེ་བཏང་འདུག་བདེ་འཇགས་ཐོག་ནས་བསམ་བློ་ག་རེ་བཏང་འདུག་རིག་གཞུང་ཐོག་ནས་བསམ་བློ་ག་རེ་བཏང་འདུག་དཔལ་ཡོན་ཐོག་ནས་བསམ་བློ་ག་རེ་བཏང་འདུག་དེ་གའི་ཆ་ཚང་བཏོན་ན། ཨ་ལས། བོད་སྒྲིག་འཛུགས་མ་འོངས་པ་ལ་འདི་འདྲས་ཤིག་བྱེད་དགོས་འདུག་འདི་འདྲས་ཤིག་བྱེད་དགོས་འདུག་འདི་འདྲས་ཤིག་བཤད་དགོས་འདུག་ཐབས་ཇུས་འདི་འདྲས་འདོན་དགོས་འདུག་ཟེར་ན་སློབ་གསོ་རག་གི་མ་རེད། འདི་སོང་ཙང་ང་ཡིན་ནའི་རི་གའི་མང་ཆེ་འགྲོ་དགོས་རྒྱུ་མཚན་གང་ཡིན་མེད། ང་བློ་བཟང་སེང་གེ་མི་དཀྱུས་མ་ཞིག་རེད། མི་མང་འགན་ཅན་གྱི་སྲིད་སྐྱོང་བསྐོས་བཞག་ནམ་ཞིག་མ་གཏོགས་ང་ལས་ཀ་བཞག་དེ་ནས་ཡང་མ་འོངས་པ་སྲིད་སྐྱོང་སུ་སླེབས་པ་ཡིན་ནའི་ལམ་ཁ་ཞིག་བཏོད་ཡོད་ན། ཨ་ནི་མ་འོངས་པ་མགྲོན་ཤོག་བཏང་དུས་འོ་ན་ཚོགས་འདུ་དེ་མགྲོན་ཤོག་བཏང་སུ་བཏང་བ་ཟེར་བ་ནི་ཨོ་ཁོང་བོད་སྒྲིག་འཛུགས་སྲིད་སྐྱོང་དེ་འདྲས་བྱས་སྐད་ཆ་དེ་འདྲས་བཤད་ཡོད་རེད། སྲིད་སྐྱོང་ལ་མགྲོན་ཤོག་ཞིག་སླེབས། མ་འོངས་པ་སྲིད་སྐྱོང་ལ་ལམ་ཁ་བཏོད་ཡོད་དགོས། དེ་ཚོ་ད་འགྲོ་བདེ་བོ་ཞིག་ཐང་ཆེན་པོ་ཟེར་ད། ཞོགས་ཀས་ཡར་འགྲོ་བར་དགོངས་དག་མར་འགྲོ་བར་དངོས་གནས་རང་། བོད་མི་སྒྲིག་འཛུགས་གནམ་གྲུ་འཕུར་ཡས་ཨི་ཀོ་ནོ་མིག་ཀི་ལཱ་སི་ནི་ཡོད་མ་རེད། བི་ཛི་ནེ་སི་ཀི་ལཱ་སི་ནི་ཉལ་ཡིན་ཉལ་གི་འགྲོ་ཡ་ཡོད་མ་རེད། ཀུན་ཀྱང་ཁག་པོ་དང་ཁག་ཚོད་15་16་ལ་འགྲོ། དེ་ནས་འགྲོ་དེ་རྒྱུ་མཚན་དེ་ཀ་ཡིན་ནས། ང་ཚོ་གསུམ་པ་དེ་ངས་ཞུས་སོང་བ། བཞི་པ་འདི་གསར་འགྱུར་བརྒྱུད་ལམ་ཁག་ཐོན་དགོས་ས་ཁྱབ་བསྒྲགས་ཆེན་པོ་བྱས་པ། ད་འཛམ་གླིང་ནང་གི་སྐད་གྲགས་ཆེ་ཤོས་BBC་ཟེར་ནས་རེད། CNN་ཟེར་ནས་རེད། སྙན་གྲགས་ཆེ་ཤོས་རེད། ཨོ་སི་ཀྲེ་ལི་ཡ་གི་ABC་Australian Broadcasting Corporation་ཡིན་ནས་རེད། ཁེ་ན་ཌ་CBC་Canada Broadcasting Corporation་ཡིན་ནས་རེད། ཡུ་རོབ་ལུང་པ་ལ་བརྙན་འཕྲིན་ག་འདྲ་ཞིག་ཡོད་ནས་ཡང་རླུང་འཕྲིན་ཡོད་ནས་ཡང་ཚགས་པར་ནང་སྲིད་སྐྱོང་ཐོན་བསྡད་དགོས་ན། ཁྱབ་བསྒྲགས་ཆེན་པོ་འགྲོ་དགོས། ཨ་ནི་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་བསྡུ་རུབ་བྱེད་ཐུབ་བོ། དེ་སོང་ཙང་སྲིད་སྐྱོང་ཟེར་མཁན་ག་འདྲས་ཞིག་དགོས་རེད་ཟེར་ན། ང་ཚོའི་བཤད་སྲོལ་ཞིག་ཡོད་རེད་བ། རྣམ་པ་ཚོ་ཏོག་ཙམ་འབྲེལ་བ་ཡོད་རེད་ད། ཨ་ནེ་བུ་ལ་སྙིང་རུས་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། སྲིད་སྐྱོང་དེ་ག་འདྲས་དགོས་རེད་ཟེར་ན། ཨ་ནེ་བུ་ལ་འཇོན་ཐང་ཡོད་ན་རྒྱལ་སྤྱིའི་སྡིངས་ཆར་སྡོད་ཐུབ་པའི་སྲིད་སྐྱོང་ཞིག་དགོས་རེད། རྒྱལ་སྤྱིའི་སྡིངས་ཆར་འགྲོ་ཐུབ་མཁན། བཤད་ཐུབ་མཁན། རྒྱབ་སྐྱོར་རག་ཐུབ་མཁན། དངུལ་ཡིན་ནའི་རག་ཐུབ་མཁན། གྲངས་ཀ་ཡིན་ནའི་རག་ཐུབ་མཁན་དགོས་རེད། དེ་ནི་ཚང་མ་རག་དགོས། ཕོ་བྲང་དཀར་པོ་ནས་2014་ལོ་ལ་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད། དེ་ཚོ་ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་བཏང་། གོང་ས་མཆོག་ནས་གསུང་གི་འདུག་ད་ལྟ་བར་དབུ་མའི་ལམ་སྒང་གསུང་མཁན་ང་གཅིག་པོ་ཡིན། ད་ང་ཨ་རི་ཡོད་ད་མཉམ་དུ། ད་ཚོ་ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་གསུངས། ཨ་རིས་གསུངས་ཡོང་དུས་ཁ་འཛམ་གླིང་ཡོངས་ལ་ཁྱབ་ཚར། ཨ་རིའི་སྲིད་འཛིན་གྱིས་ཉེ་ཆར་རང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དེ་འདྲ་ག་རེ་གསུངས་སོང་། ཕོ་བྲང་དཀར་པོ་གི་གསར་འགོད་ལྷན་ཚོགས་ལ་ཡོད་པ། རོ་སི་གྷར་ཌེན་ཞེས་བྱ། མེ་ཏོག་ལྡུམ་ར་གི་ད་གསར་འགོད་ལྷན་ཚོགས་ཀྱི་སྐད་གྲགས་ཆེ་ཤོས་ང་ཚོ་ལུང་པ་གཉིས་ནང་གནད་དོན་108་བཀའ་མོལ་གནང་གི་རེད། གནད་དོན་གལ་ཆེ་ཤོས་གསར་འགོད་ལྷན་ཚོགས་གསུངས། ཨ་རིའི་སྲིད་འཛིན་ཨོ་བྷ་མ་གིས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་བོད་དོན་འདི་སེལ་དགོས་རེད། གོང་ས་མཆོག་དང་གོང་ས་མཆོག་སྐུ་ཚབ་དང་མཉམ་དུ་བཀའ་མོལ་གནང་དགོས་རེད། ཞེས་བྱས་ཨ་རིའི་སྲིད་འཛིན་གྱིས་རྒྱ་ནག་སྲིད་འཛིན་ལ་གོང་ས་མཆོག་དང་གོང་ས་མཆོག་སྐུ་ཚབ་མཉམ་དུ་བཀའ་མོལ་གནང་དགོས་རེད། བོད་དོན་འདི་སེལ་དགོས་རེད། ཞེས་བྱས་ཨ་རིའི་སྲིད་འཛིན་གྱིས་རྒྱ་ནག་སྲིད་འཛིན་གསུང་དོན་ཁག་ལ་ཆབ་སྲིད་རྒྱབ་སྐྱོར་ཐོབ་རེད་བ། འདི་ད་ག་སེ་ཡོང་མ་རེད་བ། སྲིད་སྐྱོང་དེ་བ་སེ་རྒྱུགས་ཡོང་གི་རེད་བ། མ་རེད་པས། ད་ལན་སྤྱི་ཟླ་བཞི་པ་ཟེར་གཏམ་བཟང་ཏོག་ཙམ་ཡོད་དགུ་ན་སྤྱི་ཟླ་བཞི་པ། བྱས་བྱས་ཁ་སང་ང་དེ་ཡོང་བའི་སྐབས་རྣམ་པ་ཚོ་ཞུས་ཡིན། དེ་སྔ་ཡིན་པ་ནི་ཨ་རིའི་གཞུང་ནས་བོད་མི་སྒྲིག་འཛུགས་ལ་ཌོ་ལར་ས་ཡ་གཉིས་གསུམ་གནང་དགོས་རེད་ད། ན་ནིང་ལོ་ས་ཡ་གཉིས་གསུམ་ཐོག་འཛིན་སྐྱོང་ཐག་གཅོད་བྱས་ཤིང་དངུལ་རྩིས་གནང་དགོས། ས་ཡ་གཉིས་གསུམ་གནང་དགོས་ལོ་ལྟར། ད་ཨ་རིའི་དངུལ་རྩིས་ནང་ལ་བ་ཇེཊ་ནང་ལ་Tibetan communities in India and Nepal ཁ་གསལ་པོ་བཀོད་བྱས་གྲོས་ཚོགས་གོང་འོག་གཉིས་ཀྱིས་རྒྱབ་སྐྱོར་བྱས། ཨ་རིའི་སྲིད་འཛིན་མཚན་རྟགས་བསྐྱོན་བྱས་རྒྱ་གར་དང་བལ་ཡུལ་ཡོད་པའི་བོད་པའི་ཆེད་དུ་ས་ཡ་གསུམ་ཙམ་ཡིག་ཐོག་རང་བཀོད། ཨ་རིའི་ཆབ་སྲིད་རྒྱབ་སྐྱོར་རེད་བ། རྒྱ་གར་དང་བལ་ཡུལ་ལ་ཡོད་བོད་པའི་ཆེད་དུ་ཟེར་ཏེ་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་རེད་བ། དེ་ལག་བསྟར་བྱེད་མཁན་བོད་མིའི་སྒྲིག་འཛུགས་རེད་བ། ད་ཡིན་ལ་འདི་དུས་ལོ་ལྔ་བཅུ་ང་གྲངས་རྗེས་ལ་ཐེངས་དང་པོ་དེ་རེད་བ། དེ་སོང་ཙང་སྲིད་སྐྱོང་ཁག་ཅིག་གིས་དེ་ཐུག་བཏང་གི་ཡོད་ད། ད་ད་ལོ་ད་ནིང་ལོ་ས་ཡ་གསུམ་རེད། ཌོ་ལར་ས་ཡ་གསུམ། ད་ད་ལོ་ག་ཚོད་རེད། ས་ཡ་དྲུག་ལྡབ་གཅིག་པར། ད་ད་ནིང་ལོ་2011་12་བར་དུ་ལོ་ལྟར་གྱི་ས་ཡ་གཉིས་གསུམ་རག་གོ། ད་མཇུག་མ་ལོ་ནས་ས་ཡ་དགུ་10་རག་གོ། ལོ་ཡང་ལས་ཐུ་མོ་སྦྱར་བྱས། ཨ་བ་དེ་ཤུ། ད་ནང་བཞིན་ཁེ་ན་ཌ་རེད་ཡུ་རོབ་རེད་ག་བ་ཡིན་ནའི་ངས་ཁ་སང་དབུ་མ་ཞུ་ཡིན་བསམ། 1999 2000་ལོ་ལ་བོད་མི་སྒྲིག་འཛུགས་དངུལ་རྩིས། དངུལ་ཅིག་ཡོད་རེད་བ་བྱུང་སོང་། ད་དེ་སེ་ར་བྱེས་སྨད་ལ་སྤྱི་ནས་དངུལ་ཡོད་རེད་བ་ད། ཕྱག་མཛོད་དུ་ཁེངས་འགྲོ་དངུལ་བྱུང་སོང་ག་ཚོད་ཡོད་མེད། 99 2000་ལོ་ལ་བོད་མི་སྒྲིག་འཛུགས་ཀྱི་བྱུང་སོང་འགྲོ་སོང་བཏང་ཡ། རྒྱ་གར་སྒོར་མོ་ས་ཡ་1000་ལྷག་ཟེར་ད། མཚམས་མཚམས་1100 མཚམས་མཚམས་1200 མང་ཆེ་1000་ཟེར། 2011་བར། ན་ནིང་ལོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བྱུང་ག་ཚོད་རེད། སོང་ག་ཚོད་རེད། རྒྱ་གར་སྒོར་མོ་ས་ཡ་2800། ལོ་བཞི་ལ་ལྡབ་ལོག་བཟོས་པའི་དངུལ། ད་ད་ལོ་ག་ཚོད་རེད། ད་དངུལ་རྩིས་ཕུལ་ཚར་ཟིན། ས་ཡ་1000་ནས་ན་ནིང་ལོ་ས་ཡ་2800་ནས་ད་ད་ལོ་ས་ཡ་2250་ཆགས། ལོ་གཅིག་ལ་ལྡབ་ལོག་བཟོས་ཤག་ཚོང་པ་ཡིན་མཁན་ཡིན་པ་ཡིན་ནའི་ལོ་གཅིག་ལ་མ་རྩ་ལྡབ་ལོག་བཟོས་ཐུབ་ན་ཚོང་པ་ནོར་བུ་བཟང་པོ་ཟེར་གི་ཤག་འདི་སོང་ཙང་ད་ངས་རྫུན་མ་རེད་རྒན་སྲིད་སྐྱོང་ཚོ་རེད་ཆ་ཚང་ཕོ་བྱེད་མི་འདོད། གནད་ཡོད་མི་སྣ་ཐུག་དགོས་རེད། གྲོས་ཚོགས་ཐུག་ཐུབ་དགོས་རེད། གྲོས་ཚོགས་ནས་གྲོས་ཆོད་བཞག་ཐུབ་དགོས་རེད། གྲོས་ཆོད་བཞག་པ་མ་རེད་ངས་འདི་ཤེས་ཀྱི་མེད་ན་འདི་ཚད་གསལ་པོ་རེད། 2012་ལོར་ཨ་རི་གྲོས་ཚོགས་གོང་མ་US Senate་ནས་གྲོས་ཆོད་བཞག་ག་རེ་བཞག་ཡོད་ཟེར་ན། 2011་ལོར་བཙན་བྱོལ་ཡོད་བོད་པ་ཚོ་གི་འོས་འཕེན་རེད། གོང་ས་མཆོག་ནས་གསོལ་རས་གནང་བྱས་དམངས་གཙོ་དེ་ལག་བསྟར་བྱས། བོད་མི་སྒྲིག་འཛུགས་ཀྱི་མང་གཙོ་ལམ་ལུགས་ཐོག་ནས་འགྲོ་བ་རེད། ཨ་རི་གྲོས་ཚོགས་ཀྱི་གྲོས་ཆོད་དེ་བཞག་ཡོད། སྤྱི་མོས་གཏན་ལ་ཕབ་པའི་གྲོས་ཆོད། འདི་ནང་ག་རེ་བཀོད་ཡོད་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་བདམས་པ་རེད། སྲིད་སྐྱོང་བློ་བཟང་སེང་གེ་ཨ་རི་ལ་ཧར་ཝར་མཐོ་སློབ་ནས་འབུམ་རམས་པ་བྱས་བྱས། རྒྱ་གར་ཕར་ལོག་བྱས་ལས་ཀ་བྱེད་དགོས་རེད། ཨ་རི་གི་གྲོས་ཚོགས་གྲོས་ཆོད་བཞག་ཨོ་ཟེར་བ་ངས་དེ་སྔ་ཤེས་ཀྱི་མེད། ཡ་རབས་བཟང་སྤྱོད་བྱས་བྱས་དེ་གི་བཤད་ཕོག་པ་རང་བྱས་ཏེ་གྲོས་ཚོགས་ལ་གདེང་འཇོག་འདུག་བཞག་ཡིན་པ་ལ་བློ་འགྱོད་མེད། ད་ང་ཚོ་སྔ་ལོག་བཀའ་མོལ་སོགས་ལ་གཅིག་བྱེད་དགོས་གཉིས་བྱེད་དགོས་གསུམ་བྱེད་དགོས་ཟེར་སྟོན་ན་མ་གཏོགས་གཅིག་ནས་སྟོན་ན་མ་གཏོགས་འགྲིག་མི་འདུག་བྱས་བྱས་ད་ངས་འཛུགས་ན་སྲིད་སྐྱོང་གི་འགན་རེད། བཀའ་བློན་ཡིན་པ་ཡིན་སུ་ཡིན་པ་ཡིན་ད་རང་ཕྱག་ལས་གནང་དགོས་པ་རེད། འདི་གའི་ཚང་མ་གནང་བྱས་འགྲོ་བསྡད་ཀྱི་ཡོད། ཞབས་ཕྱི་ཡིན་ནའི་ཡག་ཐག་ཞུ་གི་ཡོད། མང་གཙོ་ཕྱོགས་ཡིན་པ་ཡིན་ནའི་ཡང་ག་བ་ཆིབས་བསྒྱུར་གནང་བ་ཡིན་ནའི་2011་རེད། དམ་འབུལ་མཛད་སྒོ་ནི་བྱས་བྱས་2015། ཕྱི་ཟླ་3་པའི་ཚེས་23་ལ་ལྡི་ལི་ལ་རྒྱལ་སྤྱིའི་མང་གཙོ་ཚོགས་འདུ་ཚོགས་ས་ལོ་བཞི་རིང་ལ་གོང་ས་མཆོག་ནས་ག་བ་ཡིན་ནའི་རྒྱལ་སྤྱིའི་སྡིངས་ཆ་དེ་སྐད་རིམ་གསུངས་པ་ནང་བཞིན་བསྔགས་བརྗོད་གནང་དགོས། 2015་ཕྱི་ཟླ་3་པའི་ཚེས་23་ལྡི་ལི་ཚོགས་འདུ་ལ་གཞུང་འབྲེལ་མ་ཡིན་ཚོགས་པ་སྐུ་ཚབ་ཚང་མ་ཡོད་པ། གོང་ས་མཆོག་ནས་སྲིད་སྐྱོང་བློ་བཟང་སེང་གེ་རེད། ཐ་སྙད་ག་དུས་ནས་གསུང་ཡ་ཡིན། Wonderful, wonderful གསུངས། Wonderful, wonderful ཟེར་རྩེ་ཕུད་རྩེ་ཕུད་ཟེར་གོ་ཧ་ལས་ཡག་པོ་གསུང་གོ། ང་འདི་བསམ་དུ་ང་རང་ཡིན་དངོས་གནས་ང་མི་དཀྱུས་མ་ཞིག་ལས་ལ་བསོད་ནམས་ཁྱོ་ཨ་ཡིན་ན་བསམ་གྱི་འདི་འདྲས་གོང་ས་མཆོག་འདི་འདྲའི་བསྔགས་བརྗོད་གནང་མེད་མ། ཨ་ནི་ལས་ལ་བསོད་ནམས་ཀྱིས་ད་ནང་བཞིན་མི་མང་གི་རྒྱབ་སྐྱོར་བྱས་ཏེ་ང་ཞབས་ཕྱི་ཞུ་བ་བཏང་། ང་ཡིན་ནའི་ཡང་གོང་ས་མཆོག་ཞབས་ཕྱི་ད་ང་ཐག་ཉེ་ཤོས་ཞབས་ཕྱི་ཞུ་ཡ་གོ་སྐབས་རག་རེད། གོང་ས་མཆོག་ཞལ་རས་རེ་རེ་མཇལ་ཡོང་དུས་གང་གོང་ས་མཆོག་བཀའ་སློབ་རེ་རེ་གནང་ཡོང་དུས་གང་གོང་ས་མཆོག་ང་བློ་བདེ་པོ་ཡིན་ད་རེ་རེ་གསུང་ཡོང་དུས་གང་ང་ཡིན་ནའི་ཡང་ཡང་མི་མང་འགན་ཁྱེར་བྱས་པ་ངའི་ཁྲ་ལ་ཆུང་ཆུང་རྒྱུག་དགོས་ས་རེད། གོང་ས་ཡིན་ནའི་གོང་ས་མཆོག་ཡིན་ནའི་ཐུགས་སྤྲོ་བོ་གནང་གི་འདུག་གོང་ས་མཆོག་ཐུགས་སྤྲོ་བོ་གནང་བ་ཡིན་པ་ཡིན་ན། ཚེ་འདི་ཕྱི་གཉིས་སྐྱབས་གནས་རེད་ང་ཚོའི། ང་ཕ་དམ་པའི་ཁ་ཆེམས་ཡིན། གོང་ས་མཆོག་ཞབས་ཕྱི་ཞུས་ཤོག་ཟེར་གྱི་ཡང་ཕ་དམ་པའི་ཁ་ཆེམས་ཡིན་འདུག་དུས། ད་གོང་ས་མཆོག་ཐུགས་མཉེས་པོ་གནང་ན་ད་འདི་འགྲིག་གི་འདུག་ལས་ཀ་འདི་དཀའ་ལས་ཁག་པོ་འདུག་སྟེ། ཁོང་ལ་ཞབས་ཕྱི་ཞུ་ཡ་ད་སུ་གང་ཡོད་མ་རེད་བསམ་གྱི་ཡོད་འདི་ལས་ད། འདི་སོང་ཙང་མི་མང་སུ་ཐུག་པ་ཡིན་ནའི་ག་དུས་འདི་ཞུས་ནས། ཡང་སྲིད་སྐྱོང་ལས་ཀ་འདི་ཁ་གསལ་སྤྲད་བཞག་ནས་གོང་ས་མཆོག་རེ་རེ་མཇལ་ཡོང་དུས་གང་། གོང་ས་མཆོག་རེ་རེ་ཐུགས་མཉེས་པོ་གནང་ཡོང་དུས་གང་ལ། ང་ཨ་ཙི་མི་མང་ང་ལ་དངོས་གནས་རང་ཧ་ལས་པའི་སྐལ་བ་བཟང་པོ་གོ་སྐབས་སྤྲད་བཞག་བྱས་ཏེ་མི་མང་ཐུགས་རྗེ་ཆེ་ཞེས་ངས་བསམ་གྱི་འདུག་འདི་སོང་ཙང་། རྣམ་པ་ཚོ་ཡིན་ནའི་ཡང་རྒྱབ་སྐྱོར་གནང་མཁན་མང་པོ་ཞིག་དེ་ཕེབས་ཡོད་རེད། རྣམ་པ་ཚོ་དངོས་གནས་ལ་ང་ཐད་ཀར་གོང་ས་མཆོག་ཞབས་ཕྱི་ཞུ་ཡ་གི་གོ་སྐབས་གནང་བ་འདི་བོད་ནང་གི་བོད་མི་ཚོ་མངོན་འདོད་སྒྲུབ་ཡ་ཆེད་ང་ལ་ལས་ཀ་འདི་རྣམ་པ་ཚོ་བཀའ་བཏང་བ་འདི་ང་བཀའ་དྲིན་ཆེན་པོ་ཞིག་དང་། དེ་སོང་ཙང་རྣམ་པ་ཚོ་ལ་ཡང་ངའི་ཐོག་ནས་ཡིན་པའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་དང་ཐུགས་རྗེ་ཆེ། ཨ་རི་འགྲོ་སྟངས་བྱས་པ་ཡིན་ན། འགྲིག་གི་ཡོད་རེད་དེ། བོད་པའི་འགྲོ་སྟངས་བྱས་ན་ཡ་རབས་བཟང་སྤྱོད་ཏོག་ཙམ་དགོས་མཁོ་མཁན་རིན་པོ་ཆེ་ལགས་དགོངས་འགལ་མེད་པ་ཞིག་མ་རེད། མཁན་རིན་པོ་ཆེ་གཉིས་ལ་ངས་དང་པོ་དགོངས་སེལ་ཞུས་པ་དང་སྦྲགས། ད་ངས་མཇུག་སྡོམ་ཡིན་ཟེར་གྱི་ཆེད་དོན་ཞིག་ཏུ་ཞུ་མེད། ཁ་སང་ངས་ཨེ་ཤ་ཡ་རང་དབང་Voice of America ཞུ་དུས་ཡིན། ད་ང་ཚོ་ཉམ་ཆུང་དགོས་རེད། ཉམ་ཆུང་དགོས་རེད་ཞེས་ཞུ་གསུང་གི་འདུག་ཨ་2011ལོ་ལ་ང་ཉམས་མྱོང་མེད་རྒྱུ་ཞིག་ཏན་ཏན་ལ་ངོས་ལེན་བྱེད་ཀྱི་ཡོད། ཨ་ནི་ལོ་20ལོ་30ལོ་40ཉམས་མྱོང་ཡོད་མཁན་ཚང་མ་ལ་གུས་ཞབས་ཞུ་གི་ཡོད། སྲིད་སྐྱོང་ལས་ཀ་བྱེད་མཁན་ལ་ཉམས་མྱོང་ཅན་དགོས་རེད་ཟེར་100%མོས་མཐུན་བྱེད་ཀྱི་ཡོད། དངོས་གནས་དགོས་རེད། ཉམས་མྱོང་ཅན་གྱི་སྲིད་སྐྱོང་དགོས་རེད། སྲིད་སྐྱོང་ལས་ཀ་བྱེད་མྱོང་མཁན་གྱི་སྲིད་སྐྱོང་ཞིག་དགོས་མ་རེད། དེ་ང་བེ་ལོ་ཀུ་མེ་ལ་དྲི་བ་ཞིག་བཀོད། མི་གཅིག་ཨ་ནི། མོ་ཊ་བཏང་ཤེས་མཁན་ཅིག་ཡིན་ན། མོ་ཊ་བཏང་ཤེས་མཁན་ཡོད་པ་ཆགས་ཆོག་ཡིན་ན་ཡང་། ཨ་ནི་ཡང་། མོ་ཊ་བཏང་ཤེས་མཁན་ཡག་པོ་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་མོ་ཊ་གཞན་དག་ཅིག་ལ་བཏང་བཅུག་ནས་མ་འགྲིག་པ་ག་རེ་ཡོད་རེད། བརྗེ་པོ་བརྒྱབ་ན་འགྲིག་རེད་བ། མ་འགྲིག་པ་ད་གང་ཡང་ཡོད་ཀྱི་མ་རེད་ཟེར་ནས། དེ་ནས་ཉེན་ཁ་ཆེན་པོ་འདྲ་མེད་ན། གང་ཟེར་ན་ལོ་གཅིག་དང་ཕྱེད་ཀ་ནང་ལ་ཁོ་རང་སྦེང་ལོར་ནས་བེ་ལ་ཀུ་པི། བེ་ལ་ཀུ་པི་ནས་མའི་སོར་ལ་མོ་ཊ་དཔེ་བཏང་ཤེས་ཅིག་མོ་ཊ་ཆེ་ཆུང་མེད་པ་ཚང་མ་བཏང་ཤེས། བརྟན་པོ་བཏང་ཤེས། ཅ་ལག་དབོར་ཤེས། གྲུབ་འབྲས་སྨིན་ཐུབ་མཁན་ཅིག་ཡོད་ན། རེ་བ་བཏང་ཤེས་མཁན་དེ་འདྲ་ཅིག་ཡོད་ན། མོ་ཊ་བཏང་མ་ཤེས་ཀྱི་ལའི་སེན་སི་མེད་མཁན་ཅིག་ལ་ནི། ཁྱེད་རང་མོ་ཊ་བཏང་ལབ་ཀྱི་ཡིན་པས། ཁྱེད་རང་སྦེང་ལོར་གནམ་གྲུ་ནང་འགྲོ་བ་ཡིན་ན། ཨ་ནི་སྦེང་ལོར་གནམ་གྲུ་ནང་འགྲོ་དགོས་ཡོད་པ་ཡིན་ན། ཁྱེད་རང་གིས་བརྟན་པོ་ཅིག་ཤོག་ཟེར་གྱི་རེད་པས། ཨོ་མོ་ཊ་བཏང་མ་ཤེས་མཁན་ལའི་སེན་སི་ཁོ་རང་མེད་མཁན་ཅིག་གསར་པ་གསར་རྐྱང་ཞིག་བཏང་ཤོག་གནམ་གྲུ་ནང་འགྲོ་ཟེར་གྱི་རེད་པས་ཟེར་ནས། དེ་སོང་ཙང་། ཉམས་མྱོང་ཏན་ཏན་དགོས་རེད། དགོས་ཐག་ཆོད་དགོས་རེད། སྲིད་སྐྱོང་བྱས་མྱོང་བའི་ཉམས་མྱོང་དགོས་རེད། ལགས་སོ། ལགས་སོ། དེ་ལྟ་སྟེ་དམངས་གཙོ་ཚོགས་པའི་ཐོག་ནས་དེ་སྔ་ཕན་ཆད་ལ་བཀའ་བློན་ཁྲི་པ་རིམ་པས་འོས་འདེམས་བྱེད་པའི་སྐབས་ལ་ཡིན་ན་ཡང་བཀའ་བློན་ཁྲི་པའི་འོས་གཞི་སློབ་དཔོན་ཟམ་གདོང་རིན་པོ་ཆེ་སྐབས་གཉིས་ལ་བཏོན་ནས་འོས་འདེམས་བྱུང་བ་རེད། དེའི་རྗེས་ལ་ཡང་མི་རབས་གསར་པའི་ནང་ལོགས་ནས་སློབ་དཔོན་མཁས་དབང་བློ་བཟང་སེང་གེ་ལགས་འོས་གཞི་ལ་བཏོན་ནས་སྐབས་དེ་དུས་མང་ཚོགས་ནང་ལོགས་ལ་བསམ་བློའི་ནང་ལོགས་ལ་ཤུགས་མ་ཤུགས་དུ་བྱུང་བ་རེད་དེ། ཡིན་ན་ཡང་རིམ་པས་རིམ་པས་བྱས་ནས་མང་ཚོགས་ལ་གོ་རྟོགས་སད་ནས་སྲིད་སྐྱོང་གི་འོས་གཞི་ལ་འདེམས་ཐུབ་ཡག་དང་། ད་ད་ལན་ཡང་བསྐྱར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་འོས་གཞི་ལ་ཡང་དམངས་གཙོ་ཚོགས་པའི་ཐོག་ནས་ཀྱི་འོས་འདེམས་ཞུ་ཡག་དང་། བོད་གཞུང་བཀའ་ཤག་གི་འཛིན་སྐྱོང་གི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་རྣམ་པ་གཉིས། བོད་རྒྱ་ཆེ་མང་ཚོགས་ལ་སྲིད་སྐྱོང་གི་འོས་གཞི་ལ་སྤྱན་འབུལ་ཞུས་པ་ཡིན། ཞུས་པའི་གཞིར་བཟུང་གི་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཀྱང་དེ་གའི་དེ་བཞིན་རྒྱབ་སྐྱོར་གནང་སོང་། དེ་དང་ཆབས་ཅིག་ཏུ་སྲིད་སྐྱོང་གི་འོས་གཞི་རྣམ་པ་གཉིས་ཡིན་ན་ཡང་ངོས་ལེན་གནང་བྱས་ནས། བོད་རྒྱ་ཆེའི་མི་མང་གི་མ་འོངས་པའི་ལས་དོན་གྱི་ཐོག་ལ་དཀའ་ལས་རྒྱག་གི་ཡིན་ཟེར་བྱས་ནས་ཞལ་བཞེས་གནང་བ་དང་། གནང་བ་ཙམ་དུ་མ་ཟད་ས་གནས་ཁག་ལ་མར་སྐུ་ལས་བསྐྱོན་ནས་ཕེབས་ནས་མང་ཚོགས་ལ་འགྲེལ་བཤད་གནང་བ་དེ་ལ་ཡང་དམངས་གཙོ་ཚོགས་པའི་སྡིངས་ཆ་འདིའི་ཐོག་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལྷག་པར་དུ་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་ཆ་མཚོན་པ་ཡིན་ན་ཡང་། དེ་སྔ་གྲོས་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་འདིར་ཡང་ཕེབས་པའི་སྐབས་ལ་ཡང་གོ་སྐབས་ཕུལ་བྱས། ཧ་ཅང་ཡག་པོ་བྱུང་བཞག་འདུག་དེའི་རྗེས་ལ་ཡང་དེ་རིང་ཡིན་ན་ཡང་དམངས་གཙོ་ཚོགས་པའི་གི་ཐོག་ནས་ང་ཚོ་སྲིད་སྐྱོང་ལ་འབྲེལ་ཞུ་བའི་གཞི་བཟུང་གི་གོ་སྐབས་གནང་བ། གནང་བ་ཙམ་དུ་མ་ཟད་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཐོག་ནས་ངོ་སྤྲོད་ཀྱི་རྣམ་ཐར་ཟེར་ན་རེད། ལོ་རྒྱུས་ཟེར་ན་རེད། ངོ་མཚར་ཅན། མི་ལ་ངོམ་འོས་པ། ང་རང་ཚོ་ཡིན་པ་ཡིན་ན་ཡང་གནམ་ལ་འཕྱར་འོས་པ། བདེ་སྐྱིད་དེ་མར་ངོ་སྤྲོད་གནང་ཡག་གི་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་སོང་། དེའི་ཐོག་ལ་ཡིན་ན་ཡང་མི་མང་ཚོགས་པའི་ཐོག་ནས་ཐུགས་རྗེ་ཆེ་ཞུ། དེ་ནས་མང་གཙོ་དེ་བོད་མང་གཙོ། འོས་བསྡུ་དེ་བོད་འོས་བསྡུ་ཡིན་པ་མ་གཏོགས། འོས་བསྡུ་ཆེན་མོ་དེ་ཚོགས་གཙོ་སྤེན་པ་ཚེ་རིང་གི་ཡིན་པ་དང་། སྲིད་སྐྱོང་བློ་བཟང་སེང་གེ་གི་ཡིན་པའི་གི་གནད་དོན་མིན་པ་ཡིན་ཙང་། བོད་གནད་དོན་ཅིག་ཡིན་པ་ཡིན་དུས་དེའི་ཐོག་ནས་རྒྱ་ནག་གུང་ཁྲན་ཕྱོགས་ནས་ཡིན་པ་ཡིན་ན་ཡང་དེ་ལ་ལྟ་སྟངས་འདི་ཧ་ཅང་གི་གཟིར་བོ་ཅིག་སྐད་ཆ་ཡང་སྣ་ཚོགས་ཅིག་བཀྲམ་བསྡད་ཀྱི་ཡོད་རེད། ཡིན་ཙང་བོད་པ་ལ་ཤ་ཞེན་ཡོད་མཁན་ཚང་མས་ཀྱི་འོས་བསྡུ་ཆེན་མོ་དེ་ལམ་ལྷོང་ཡག་པོ་ཅིག་ཡོང་ཡག་གི་དོན་དག་ལ། དེ་སྔ་ཕན་ཆད་ལ་དགོངས་པ་བཞེས་ཡོད་རེད། ད་དུང་ཡིན་པ་ཡིན་ན་ཡང་དགོངས་པ་བཞེས་རོགས་གནང་ཟེར་ནས་འབོད་སྐུལ་དང་སྦྲགས་བྱས་ནས། དེ་རིང་ལྷག་པར་དུ་འདི་ལ་གདན་ས་ཁག་གཉིས་ལ་གཅིག་དེ་ནས་ཡང་སྦེལ་ཀོབ་ནང་ལ་གནད་ཡོད་དེ་འདྲའི་ཐོག་ནས་ཡིན་པ་ཡིན་ན་རྒྱབ་སྐྱོར་མང་པོ་གནང་སོང་། ཚང་མ་ལ་དམངས་ཚོགས་པའི་ཐོག་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུས་བྱས། ད་ལྟ་འདི་ཚོགས་འདུ་འདི་ཉན་མཁན་ང་ཚོ་ཡོད། བཀྲ་ཤིས་བདེ་ལེགས།